འོ་ལགས་སོ། ད་ཐོག་མར་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ནི་ང་ཚོ་སྤྱི་ལོ་དབང་དུ་བྱས་པ་ཡིན་ན་ལོ་གསར་བ། ཨ་ནི་ང་ཚོ་བོད་ལོ་བྱས་པ་ཡིན་ན་ད་ལོ་མཇུག་ལ་ཡ་ད་ང་ཚོ་འཛིན་གྲྭ་འོ་འདི་འདྲ་ཅིག་ཁྲིད་རྒྱུ་བྱུང་བ་དེ་དཔེ་མི་སྲིད་སྐལ་བ་བཟང་པོ་འོ་འདི་འདྲ། དེ་ནས་ད་ང་ཚོ་ཅིག་ལས་ཀ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན། དང་པོ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ། ཐོག་མར་དེ་ལ་ཀུན་སློང་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཀུན་སློང་དེ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་དངོས་གཞི་གི་ལས་ཀ་དེ་ཡག་པོ་ཅིག་ཡོང་གི་རེད། དངོས་གཞི་གི་ལས་ཀ་དེ་ཡག་པོ་ཅིག་ཡོང་པ་ཡིན་ན། ཨ་ནི་མཇུག་དེ་ལ་ཡ་ཨ་ནི་སོ་སོ་ལ་ཡ་དགའ་བ་སྒོམ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་སོང་ཙང་ནི་ང་ཚོ་དང་པོ་སྔོན་ལ་འདི་ནང་ལ་ཡ་གང་བཏོན་བཞག་ཡ་ད་ལྟ་འདི་ལྟད་མོ་ནང་ལ་བཏོན་བཞག་ཡ་གི་ཚིགས་བཅད་ཤོ་ལོ་ཀ་ཁ་ཤས་ཅིག་ཡོད་རེད། དེ་གི་ཐོག་ནས་ང་ཚོ་ཐོག་མར་ཀུན་སློང་བཅོས་པ། སོ་སོ་གི་བསམ་བློ་དེ་བལྟས་ཚེ་བསམ་བློ་ག་འདྲ་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། སོ་སོ་ད་ལྟ་འདི་འདྲ་ཅིག་གི་སློབ་སྦྱོང་བྱས་པ་ལ་བརྟེན་ནས་སོ་སོ་ལ་ཡ་ཕན་ཐོགས་ཡག་པོ་ཡོང་ཡ། ཨ་ནི་མི་གཞན་པ་ལ་ཡ་ཕན་ཐོགས་ཡག་པོ་ཡོང་ཡ་ཅིག་གི་འོ་དེ་འདྲ་བསམ་བློ་བཏང་པ་ཡིན་ན་ཀུན་སློང་བཟང་པོ་བསམ་པ་བཟང་པོ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཡ་ད་དེ་འདྲ་ཅིག་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། རབ་བྱུང་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། པད་མོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ལགས་སོ། ད་དེ་རིང་ནས་ད་ཉི་མ་ལྔ་གི་རིང་ལ་ཡང་ང་ཚོ་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་དུས། སེམས་ཁམས་འཕྲོད་བསྟེན་བྱེད་སྟངས་དེ་ལ་ཡང་ཐབས་ཚུལ་མང་པོ་ཡོད་པའི་ནང་ནས་དེའི་ནང་ནས་ཀྱང་ང་ཚོ་དྲན་པ་ཉེར་བཞག་གི་སྐོར་ལ་ཡང་ཨ་ནི་བཤད་ཡ་རེད། ད་དྲན་པ་ཉེར་བཞག་ག་འདྲ་ཅིག་སྒོམ་དགོས་ཀྱི་རེད། འོ་དེའི་སྐོར་ལ་ཡང་གཙོ་བོ་དེ་རྣམ་པ་ཚོ་ལ་ཞུ་ཡ་རེད། དང་པོ་སྔོན་ལ་ཡང་ངས་ད་ལྟ་རྣམ་པ་ཚོ་དེ་ལ་ལྟ་བ་ཡིན་ན་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། དང་པོ་དེ་ང་ཚོ་ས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 ོ་ག་རེ་ཡིན་པ་དེ་ངེས་པར་དུ་ངོས་འཛིན་བྱེད་ཤེས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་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 ངོས་འཛིན་བྱེད་དགོས་ཡ་དེ། དཔེར་ན་ང་རང་ཚོ་གླིང་གེ་སར་རྒྱལ་པོ་སྒྲུང་ཟེར་ཡ་ཅིག་ཡོད་རེད། སྒྲུང་། སྒྲུང་གི་ནང་ལ་ག་རེ་ཡོད་རེད་ཟེར་ན། ང་འདྲ་ང་ངོ་མ་ཤེས་ན་ཟེར། དེ་ཡིན་སོང་ཙང་ང་འདྲ་ང་ངོ་ཤེས་དགོས་ཀྱི་རེད་ཟེར། ང་སུ་ཡིན་པ་དེ་ང་ཚོ་ཡང་སྐབས་སྐབས་ལ་ལབ་གི་རེད་བ། ང་སུ་ཡིན་པ་ཤེས། ང་ང་རེད་འགྲོ་དེ་འདྲ་ལབ་གི་རེད། དེ་ཡིན་ན་ང་རང་ཚོ་བསམ་བློ་གཟབ་གཟབ་བཏང་བ་ཡིན་ན་ང་ཚོ་ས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 ོ་ཏག་ཏག་ངོ་ཤེས་ཀྱི་ཡོད་མ་རེད། འོ་དེ་ཡིན་སོང་ཙང་ནི་དང་པོ་དེ་ལ་ཡང་གཙོ་བོ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ང་རང་ཚོ་ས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 ོ་ངོས་འཛིན་བྱེད་ཐུབ་པ། སོ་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 ངོ་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་དུས། སོ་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 ངོ་ཤེས་ཟེར་ཡ་དེ་ག་རེ་ག་རེ་ལབ་དགོས་རེད་ཟེར་ན། སོ་སོ་གི་སེམས་དེ་སོ་སོ་གི་བདག་པོ་རྒྱབ་ཐུབ་པ་ཅིག། དོན་དག་དེ་རེད་ད། སོ་སོ་གི་སེམས་དེ་སོ་སོ་གི་བདག་པོ། སོ་སོ་གི་བསམ་བློ་ག་འདྲ་ཅིག་བཏང་གི་ཡོད་པ། སོ་སོ་གི་དེ་ནི་ཉི་མ་རེ་རེ་གི་ནང་བསམ་བློ་གི་ནང་ལོགས་ལ་ཅིག་ག་འདྲ་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་པ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ང་འདྲ་ང་ངོ་ཤེས། དེ་འདྲའི་བསམ་བློ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ང་འདྲ་ང་ངོ་མི་ཤེས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་སོང་ཙང་ནི་ངེས་པར་དུ་ང་རང་ཚོ་ཚང་མས་གི་ང་འདྲ་ང་ངོ་དེ་ཤེས་དགོས་ཀྱི་རེད། དེ་ཧ་གོ་སོང་། ད་འོ་ན་ང་ཟེར་ཡ་དེ་སུ་རེད་ལབ་པ་ཡིན་ན། ང་དང་པོ་དེ་ལ་ང་ཟེར་ཡ་དེ་ང་ཚོ་ཅིག་རྡོ་དང་ཤིང་དང་ཅིག་དེ་འདྲ་མ་ཡིན་པ། ང་ཚོ་ག་རེ་རེད། སེམས་ཅན་ཅིག་རེད། ད་ནང་བཞིན་གྱི་མི་ཅིག་ཡིན། སེམས་ཅན་ཅིག་རེད་ཟེར་དུས་སྒང་ལ་འདི་འདྲ་གི་འཁྲུལ་ཤེས་ཀྱི་རིགས་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ཡང་ཚོར་ཤེས་ཡོད་མ་རེད། རང་སྟོབས་ཀྱི་ཚོར་ཤེས་ཡོད་མ་རེད། རང་སྟོབས་ཀྱི་བསམ་བློ་བཏང་ཡོད་མ་རེད། ང་ཚོ་སེམས་ཅན་ཅིག་ཡིན་པ་སོང་ཙང་རང་སྟོབས་ནས་བསམ་བློ་བཏང་ཡོད་རེད། རང་སྟོབས་ནས་ཚོར་བ་འདྲེན་པ་ཡོད་རེད། དེ་གི་ཆ་ནས་ང་ཚོ་ ཅིག་རྡོ་དང་ཤིང་ལས་ཁྱད་པར་དུ་འཕགས་པ། འཕྲུལ་ཆས་ལས་ཁྱད་པར་དུ་འཕགས་པ་ང་ཚོ་ག་རེ་ཟེར་སེམས་ཅན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་འོ་ན་སེམས་ཅན་ཟེར་ཡ་དེ་ཡིན་པ་ཡིན་ན་སེམས་ཅན་གྱི་ནང་ནས་དང་སེམས་ཅན་ཁྱད་པར་བ་ག་རེ་རེད་ཟེར་ན་ང་ཚོ་མི་རེད། མི། འོ་ན་མི་ཟེར་ཡ་དེ་ལ་ཁྱད་ཆོས་ག་རེ་ཡོད། སེམས་ཅན་གྱི་ནང་ནས་མི་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་མི་ཟེར་ཡ་དེ་སྨྲ་ཤེས་པ། དོན་གོ་བ། ད་དེ་དཔེ་གལ་ཆེན་པོ་རེད། ང་ཚོ་དང་པོ་མི་ཟེར་ཡ་དེ་རེད་ཟེར་དུས་སྒང་ལ་མིའི་ལུས་རྟེན་ལ་བརྟེན་ཡོང་སོང་ཙང་ང་ཚོ་མི་རེད། ང་ཚོ་གི་ལུས་རྟེན་དེ་དང་སེམས་ཅན་གཞན་པ་གི་ལུས་རྟེན་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་ཧ་ཅང་གི་ཁྱད་པར་ཆེན་པོ་རེད། སེམས་ཅན་གཞན་པ་གི་ལུས་རྟེན་ལ་བརྟེན་ནས་ལས་ཀ་གལ་ཆེན་པོ་མང་པོ་བཟོ་ཐུབ་ཀྱི་མི་འདུག་ཨ། སོ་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 གི་ཅིག་དཔེར་ན་བ་ཕྱུགས་དེ་ཚོ་ཡིན་པ་ཡིན་ན་སོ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 ་གི་རྩྭ་ཟ་ཡ་ཆུ་གཏོང་ཡ་ཨ་ནི་ཅིག་དེ་འདྲས་དེ་འདྲས་དེ་ཟེར་མ་གཏོགས་ཧ་ལས་ལས་ཁོ་རང་ཚོ་ལ་ཁང་པ་བཟོ་དེ་འདྲས་བྱེད་ཐུབ་ཀྱི་མི་འདུག་ཨ། ང་ཚོ་མི་ཟེར་ཡ་དེ་གི་འཕྲུལ་ཆས་བཟོ་ཐུབ་ཀྱི་ཡོད་རེད། ཁང་པ་བཟོ་ཐུབ་ཀྱི་ཡོད་རེད། དེ་ཡིན་སོང་ཙང་ང་ཚོ་ལ་མི་དེ་ལ་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། ལུས་རྟེན་གྱི་ཆ་ནས་ཀྱང་། ད་ལུས་རྟེན་དེ་དང་དེ་དང་མཉམ་དུ་བསམ་བློ་ཟེར་ཡ་དེ། རྣམ་དཔྱོད་ཀྱི་ཤེས་རབ་ཟེར་ཡ་ཅིག་འདུག་ཨ། ད་དེ་དཔེ་མི་ལ་ཐུན་མོང་མ་ཡིན་པ། ང་ཚོ་དཔེར་ན་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལ་སོགས་པ་དེ་ཚོ་ང་ཚོ་ལས་སེམས་ཅན་གཞན་པ་ལ་ཡ་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་མི་ལ་ཡ་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། མིག་ཤེས་དང་རྣ་ཤེས་སྣ་ཤེས་ལྕེ་ཤེས་ལ་སོགས་པའི་ནུས་པ་དེ་ཙམ་མེད་པ་ཡིན་ན་ཡང་ང་ཚོ་ལ་ཐུན་མོང་མ་ཡིན་པའི་ཡིད་ཤེས་ཀྱི་ནུས་པ་དེ་ཧ་ཅང་གི་ཆེན་པོ་ཡོད་རེད། བསམ་བློ་དཔེ་འདས་པའི་དོན་དག་བསམ་བློ་མང་པོ་བཏང་ཐུབ་ཡ། ད་ལྟ་ཡ་འཆར་གཞི་མང་པོ་བཟོ་ཐུབ་ཡ། མ་འོངས་པ་ཡང་ཅིག་སོ་སོ་འཆར་གཞི་དང་དེ་འདྲའི་མང་པོ་བསམ་བློ་བཏང་ཐུབ་ཡ། དེ་འདྲ་ཡིན་སོང་ཙང་ང་ཚོ་མི་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་རེད། འོ་དེ་རེད་སོང་། ང་འདྲ་ང་ངོ་ཤེས་དགོས་ན་ད་དེ་ཚོ་ཤེས་དགོས་ཀྱི་རེད་ད་ང་ཚོ། འོ་ན་ད་ང་ཚོ་མི་ཟེར་ཡ་དེ་ག་རེ་ལ་གཙོ་བོ་ག་རེ་ལ་བརྟེན་ཡོད་རེད། གཙོ་བོ་དེ་ག་རེ་ལ་བརྟེན་ཡོད་རེད། ཟེར་འོང་དུས་སྒང་ལ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལུས་དང་སེམས་གཉིས་ལ་བརྟེན་ཡོད་རེད། དེ་ངེས་པར་དུ་ཤེས་དགོས་རེད་ང་ཚོ། གཙོ་བོ་གང་བརྟེན་ས། སྤྱིར་བཏང་གི་ཆ་ནས་ང་ཚོ་གང་བརྟེན་ས། ཁ་ལག་ལ་བརྟེན་ཡོད་རེད། ཁང་པ་ལ་བརྟེན་ཡོད་རེད། ཕ་མ་ལ་བརྟེན། སོ་སོ་གི་གྲོགས་པོ་གྲོགས་མོ་ལ་བརྟེན་གི་ཡོད་རེད། བརྟེན་ས་མང་པོ་ཡོད་རེད། ཡིན་པ་ཡིན་ན་གཙོ་བོ་གང་བརྟེན་ས་དེ་ག་རེ་བརྟེན་ཡོད་རེད་ཟེར་ན་ང་ཚོ་ཨ་ནི་ལུས་དང་སེམས་གཉིས་ལ་བརྟེན་བསྡད་ཡོད་རེད། རེད་སོང་ང་། ང་ཚོ་གང་བརྟེན་ས་དེ། གཙོ་བོ་ག་རེ་ལ་བརྟེན་ཡོད་རེད་ཟེར་ན་ལུས་ལ་བརྟེན་བསྡད་ཡོད་རེད། སེམས་ལ་བརྟེན་བསྡད་ཡོད་རེད། ང་ང་ང་ཟེར་ཡ་ཅིག་འདུག་ང་ཚོ་བདེ་སྡུག་མྱོང་བ་པོ་ཡི་ང་ཟེར་ཡ་ཅིག་འདུག་འོ་དེ་གཙོ་བོ་ག་རེ་ལ་བརྟེན་བསྡད་ཡོད་རེད་ལབ་པ་ཡིན་ན་ལུས་དང་སེམས་གཉིས་ལ་བརྟེན་བསྡད་ཡོད་རེད། འོ་ཡ། འོ་ན་དེ་འདྲ་ཡིན་སོང་ཙང་ནི་ད་ང་ཟེར་ཡ་དེ། ང་ག་རེ་འདོད་ཀྱི་འདུག་ཟེར་ན་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་དེ་རེད་འདུག་འོ་ན་ད་ངས་གང་འདོད་བྱ་གི་བདེ་བ་ཟེར་ཡ་དེ། གང་མི་འདོད་ཡ་གི་སྡུག་བསྔལ་ཟེར་ཡ་དེ། ངོས་འཛིན་བྱེད་ཐུབ་དགོས་ཀྱི་འདུག་གང་འདོད་བྱ་གི་བདེ་བ་ཟེར་ཡ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་རེད། ལུས་ཚོར་ལ་བརྟེན་པའི་བདེ་བ། སེམས་ཚོར་ལ་བརྟེན་པའི་བདེ་བ་གཉིས། གང་མི་འདོད་ཡ་གི་སྡུག་བསྔལ་དེ་ལ་ཡང་། ལུས་ཚོར་ལ་བརྟེན་པའི་སྡུག་བསྔལ། སེམས་ཚོར་ལ་བརྟེན་པའི་སྡུག་བསྔལ་གཉིས་ཡོང་དགོས་རེད། དེ་ཤེས་སོང་ན་ཕན་ཐོགས་ག་རེ་ཡོད་རེད་ལབ་ན། བདེ་བ་ཟེར་ཡ་དེ་ང་ཚོ་སྒྲུབ་སྟངས་ཤེས་ཡོང་གི་རེད། ང་ཚོ་ད་ལྟ་བར་དུ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་བསྡད་ཡོད་རེད། དཀའ་ལས་བརྒྱབ་བསྡད་ཡོད་རེད། དངོས་གནས་དོན་དམ་པའི་ང་ཚོ་བདེ་བ་ཟེར་ཡ་དེ་ངོས་བཟུང་བའི་ཐོག་ནས་དེ་སྒྲུབ་སྟངས་དེ་ཏག་ཏག་ཤེས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕྱེད་ཀ་ཤེས་ཀྱི་ཡོད་རེད། ཕྱེད་ཀ་ཤེས་ཀྱི་ཡོད་མ་རེད། རེད་པ་ཡ། འོ་ན་ཕྱེད་ཀ་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ང་ཚོ་གང་འདོད་བྱ་གི་བདེ་བ་དེ་ལ་ལུས་ཚོར་བདེ་བ་ཟེར་ཡ་ཅིག་འདུག་འོ་དེ་ལུས་ཚོར་བདེ་བ་དེ་ང་ཚོ་ཏག་ཏག་སྒྲུབ་ཤེས་ཀྱི་ཡོད་རེད། དེ་སེམས་ཅན་བ་ཕྱུགས་ལ་སོགས་པས་ཡང་སྒྲུབ་ཤེས་ཀྱི་རེད་དེ། དེ་ང་ཚོ་ཐུན་མོང་བ་རེད་མ་གཏོགས་མི་ལ་ཐུན་མོང་མ་ཡིན་རྣམ་དཔྱོད་དང་ལུས་རྟེན་ཁྱད་པར་བ་ཅིག་ཡོད་པ་དེ་ལ་བརྟེན་ནས་དེའི་གི་ནུས་པ་ལ་བརྟེན་ནས་དེ་ནི་ཁོ་སྒྲུབ་ཐུབ་ཡ་ཅིག་མ་རེད། རེད་བ། སེམས་ཅན་ཐུན་མོང་གི་སྒྲུབ་ཐུབ་ཡ་ཅིག་རེད། འོང་ཡ། ད་གཙོ་ཆེ་ཤོས་ག་རེ་རེད་ཟེར། སེམས་ཚོར་ལ་བརྟེན་པའི་སྡུག་བསྔལ་སེལ་ཡ་དང་སེམས་ཚོར་ལ་བརྟེན་པའི་བདེ་བ་སྒྲུབ་ཡ་ད་གཙོ་བོ་ག་རེ་རེད་ཟེར་ཏེ། མི་ལ་མ་གཏོགས་དེའི་ནུས་པ་དེ་མི་འདུག་ཨ། རེད་བ། སེམས་ཀྱི་དཀའ་ངལ་སེལ་ཡ། འོང་ཡ། ཅིག་དེ་ཚོ་ཚང་མ་དེ་མི་ལ་ཡ་དེ་ནི་ནུས་པ་དེ་ཡོད་རེད་མ་གཏོགས་སེམས་ཅན་གཞན་པ་ལ་དེའི་ནུས་པ་དེ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ང་ཚོ་མི་ལ་ཡ་ཨ་ནི་ནུས་པ་དེ་དེ་འདྲ་ཅིག་ཡོད་རེད། བྱས་ཙང་ང་ཚོ་འདོད་བྱ་གི་བདེ་བ་དེ་ལ་ཡ་ལུས་ཚོར་ལ་བརྟེན་པའི་བདེ་བ། སེམས་ཚོར་ལ་བརྟེན་པའི་བདེ་བ། འོ་ན་དེ་འདྲ་གི་བདེ་བ་གཉིས་པོ་དེ་ང་ཚོ་ལ་ཡོང་བ་ལ་གཙོ་བོ་ག་རེ་ལ་བརྟེན་དགོས་རེད། དཔལ་འབྱོར། ཕྱོགས་གཅིག་ཏུ་དཔལ་འབྱོར་ལ་གཏུག་དགོས་རེད། ལུས་ཚོར་ལ་བརྟེན་པའི་སྡུག་བསྔལ་སེལ་ཡ་དང་ལུས་ཚོར་ལ་བརྟེན་པའི་བདེ་བ་ཡོང་ཡ་དེ་གཙོ་བོ་དེ་ག་རེ་ཟེར་ན་དཔལ་འབྱོར་ལ་བརྟེན་ན་ཏག་ཏག་ཀུན་དགའ་དོན་གྲུབ་ལ་བརྟེན་ནས་ཏག་ཏག་སེལ་ཐུབ་ཀྱི་ཡོད་རེད། སྒོར་མོ་ལ་བརྟེན་ནས་ཏག་ཏག་སེལ་ཐུབ་ཀྱི་ཡོད་རེད། རེད་བ་ཡ། གྲོད་ཁོག་ལྟོགས་ན་ཁ་ལག་ཉོ་ཆོག་གི་རེད། སོ་སོ་ཨ་ནི་འཁྱག་ན་གོས་ལོག་ཉོ་ཆོག་གི་རེད། ཀུན་དགའ་དོན་གྲུབ་ཡོད་ན། ན་ན་སྨན་ཁང་ལ་བསྟེན་ཐུབ་ཀྱི་རེད། དེ་ཡིན་སོང་ཙང་ནི་ལུས་ཚོར་ལ་བརྟེན་པའི་སྡུག་བསྔལ་དེ་ཨ་ནི་ཀུན་དགའ་དོན་གྲུབ་ལ་བརྟེན་ནས་སེལ་ཐུབ་ཀྱི་རེད། དཔལ་འབྱོར་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་སོང་ཙང་ང་ཚོ་ལ་ཕྱོགས་གཅིག་ནས་དཔལ་འབྱོར་ཡང་དགོས་ཀྱི་རེད། རེད་བ། ད་འོ་ན་དཔལ་འབྱོར་ཏག་ཏག་ཅིག་སྒྲུབ་པ་ བསྒྲུབས་ན་སོ་སོ་ལ་དངོས་གནས་བདེ་བ་ཕྱོགས་གཅིག་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་སེམས་གསོ་ལ་བརྟེན་ནས་བདེ་བ་དེ་ཏག་ཏག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། ད་ལྟ་ང་ཚོ་དྲི་བ་རེད། དངོས་གནས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་སོ་སོ་ལ་དཔེ་ག་ཚོད་དཔལ་འབྱོར་ཆེན་པོ་ཡོད་ན་སོ་སོ་གི་བདེ་བ་དེ་རྒྱ་ཆེ་རུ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 ་འགྲོ་གི་འདུག་ཡང་དཔལ་འབྱོར་ཆེ་རུ་ཆེ་རུ་ཆེ་རུ་འགྲོ་འོང་དུས་སྒང་ལ་ཡང་རྙོག་དྲ་དང་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་ལྟའི་ང་ཚོ་ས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 ོ་ཉམས་མྱོང་གི་ཐོག་ནས་ཡང་མང་པོ་ཅིག་ཚོར་ཐུབ་ཀྱི་རེད། སོ་སོ་དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་ན་ག་རེ་ཡོང་གི་རེད། གཙོ་བོ་དེ་ང་ཚོ་ང་རྒྱལ་ཆེ་རུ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 ་འགྲོ་གི་རེད། འགྲོ་གི་འདུག་འགྲོ་གི་མི་འདུག་ད་མི་ཡང་བསམ་བློ་ཡག་པོ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་ང་དང་ང་འདྲ་བ་ཅིག་ཡིན་པ་ཡིན་ན། ང་འདྲ་ང་ངོ་མ་ཤེས་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དངོས་གནས་ང་འདྲ་ང་ངོ་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ག་རེ་རེད་ཟེར་ཏེ། སོ་སོ་དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་འོང་དུས་སྒང་ལ་ང་རྒྱལ་ཆེ་རུ་ཆེ་རུ་འགྲོ་གི་རེད། དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་འོང་ནས། ངས་ཁོ་ལ་ཡང་བསྟུན་མི་དགོས། ཁོ་ལ་ཡང་བསྟུན་མི་དགོས། གཞན་དག་སུ་གང་ལ་བསྟུན་མི་དགོས་བསམ་བསམ་འགྲོ། ཨ་ནི་སོ་སོ་ལས་འོག་མ་འོག་མ་ཚོ་ལ་ཡང་མཐོང་ཆུང་ལ་སོགས་པ་དེ་འདྲས་སླེབས་འོང་གི་རེད་བ། མཐོང་ཆུང་དང་ཁྱད་གསོད་དེ་སླེབས་འོང་གི་རེད། དེ་འདྲ་ཡིན་སོང་ཙང་ནི་སོ་སོ་ཅིག་དཔལ་འབྱོར་རིག་པ་ཟེར་ན་མི་འདུག་ད་དོན་དག་དཔལ་འབྱོར་འཚོལ་སྟངས་དེ་ཡག་པོ་ཤེས་དགོས་ཀྱི་རེད་དེ། དེ་དང་མཉམ་དུ་བསམ་བློ་བཏང་ཕྱོགས་ཁོ་གཉིས་གཉིས་ཀ་དེ་མཉམ་དུ་ཅིག་འགྲོ་ཐུབ་པ་ཡིན་ན། ད་དངོས་གནས་ང་ཚོ་བདེ་སྐྱིད་ཟེར་ཡ་ཅིག་རག་ཐུབ་ཀྱི་ཡོད་ས་རེད་བ། ད་དེ་འདྲའི་མ་འགྲོ་བ་བྱས་ནས་ཕྱོགས་གཅིག་ཏུ་མ་གཏོགས་ཕྱོགས་གཅིག་ལ་བསམ་བློ་མ་བཏང་ན་དཀའ་ངལ་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་དཀའ་ངལ་ག་འདྲ་ཅིག་ཡོང་གི་འདུག་རང་ཤི་རྒྱབ་མཁན་ག་ཚོད་ཡོང་གི་འདུག་ཕྱོགས་བསྡོམས་དེ་འདྲ་རྒྱག་འོང་དུས་སྒང་ལ། དཔེར་ན་ཨ་རི་འདྲ་བོ་ཡིན་ན་དཔལ་འབྱོར་ཆེ་ཤོས་ཀྱི་ལུང་པ་ཅིག་བརྩི་གི་འདུག་ཡིན་པ་ཡིན་ན་ཡང་དེ་ལ་ཡང་རང་ཤི་རྒྱབ་མཁན་བདུན་ཕྲག་གཅིག་རེ་གི་ནང་ལོགས་ལ་མི་ག་ཚོད་ཡོད་རེད་ཟེར་བཤད་གི་འདུག་ད་དེ་འཛམ་གླིང་གི་དེ་དཀར་ཟ་ཉིན་ཐོ་དེ་ནང་ལ་འདུག་བ། དེ་དེ་ཚོ་དཔེ་དཔལ་འབྱོར་ཧ་ཅང་གི་ཆེན་པོ་ཡིན་པ། དེ་འདྲའི་དེ་ཚོ་ཡང་ཁོ་སེམས་པ་སྐྱིད་པོ་མེད་འོང་དུས་སྒང་ལ་ཡང་ད་ཐབས་ཤེས་བྱེད་སྟངས་མི་འགྲིག་འོང་དུས་སྒང་ལ་རང་ཤི་རྒྱབ་པ་མ་གཏོགས་གཞན་དག་ཐབས་ཤེས་མེད་པ་ཆགས་འགྲོ་གི་འདུག་དངོས་གནས་བྱས་པ་ཡིན་ན་དེ་འདྲའི་ཐག་བཅད་དགོས་མ་རེད་བ། དེ་འདྲའི་ཁོ་རང་ཤི་རྒྱབ་བཞག་ན། དེ་ལས་སོ་སོ་ལ་གང་ཡོད་པའི་དཔལ་འབྱོར་དེ་ཡང་བེད་སྤྱོད་བཏང་། དེ་དང་མཉམ་དུ་སོ་སོ་གི་བསམ་བློ་དེ་དེ་ཚེ་འགྱུར་བ་བཏང་ཡག་གི་ཐབས་ཤེས་ཅིག་བྱས་པ་ཡིན་ན། ཡང་ཁ་ཤས་ཁ་ཤས་བསམ་བློ་འགྱུར་བ་བཏང་བའི་ཐབས་ཤེས་བྱས་པ་ལ་ཡིན་གཅིག་མིན་གཅིག་ཆོས་གང་ཡང་རུང་བ་ཅིག་བྱེད་དགོས་ཉེན་འདྲ་བོ་ཅིག་ཆོས་པ་བྱེད་དགོས་ཡ་འདྲ་བོ་དེ་འདྲའི་བསམ་བློ་བཏང་གི་འདུག་དེ་དགོས་ཡོད་མ་རེད་བ་ཡ། རེད་བ་ཡ། ད་དངོས་གནས་དྲང་གནས་སོ་སོ་ཆོས་གང་ཡང་རུང་བ་ཅིག་གི་རྗེས་སུ་འཇུག་ནས་སེམས་པ་བསྒྱུར་བཅོས་བཏང་ན་བཏང་ཐུབ་པ་ཡིན་ན་ནི་ཡག་ཤོས་རེད། དེ་མིན་པ་ཡིན་ན་ངེས་པར་དུ་ཨ་ནི་ཆོས་དང་འབྲེལ་ནས་འགྲོ་དགོས་ཀྱི་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་གསུང་གི་འདུག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ། ད་དེ་རིང་སང་ཉིན་དེ་ཁྱབ་ཆེ་ལ་རྒྱ་གར་གྱི་ནང་ལོགས་ལ་ཧ་ཅང་གི་སློབ་གྲྭ་མང་པོ་ནང་ལ་དེ་སློབ་ཚན་བསླབ་གི་ཡོད་རེད། དེ་ནང་བཞིན་འཛམ་བུ་གླིང་མང་པོ་ལ་དེའི་སློབ་ཚན་དེ་མང་པོ་ཅིག་ལ་ཡ་ད་ཁྱབ་འགྲོ་གི་འདུག་དེ་ག་རེ་བྱས་ནས་ཁྱབ་གི་ཡོད་རེད་ལབ་ན། བྱས་ཙང་ང་ཚོ་དཔལ་འབྱོར་འཚོལ་སྒྲུབ་བྱེད་པ་དེ་གཅིག་པུ་གི་ཐོག་ནས་ང་ཚོ་ལ་ཡ་གང་འདོད་ཆགས་ཀྱི་བདེ་བ་དེ་ཡོང་ཐུབ་ཀྱི་མེད་ཡིན་སོང་ཙང་ནི། དེའི་གི་སློབ་ཚན་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོང་གི་ཡོད་རེད་བ། གང་ག་གི་ཅིག་ཆོས་ཀྱི་བསླབ་བྱ། ཆོས་དང་འབྲེལ་བའི་གི་བསླབ་བྱ་དེ་ཚོ་ཉམས་ལེན་བྱེད་ཟེར་བ་ཡིན་ན་ཆོས་ཁས་མི་ལེན་མཁན་མང་པོ་ཅིག་ཡོད་སོང་ཙང་ནི། ད་ཁོ་ཆོས་ཁས་དམིགས་བསལ་ཆོས་ཁས་མ་ལེན་པ་ཡིན་ན་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་ཡང་སོ་སོ་བསམ་བློ་ལ་འགྱུར་བ་བཏང་ཐུབ་ཆེ་ཡ། ད་ཆོས་ཁས་ལེན་པ་ཡིན་ན་ནི་ཆོས་གཞུང་དེ་ཚོ་ནང་ནས་བསླབ་བྱ་གང་ཡོད་པ་དེ་གི་ཉམས་ལེན་བྱེད་པ་ལ་བརྟེན་ནས་སོ་སོ་གི་སེམས་པ་བསྒྱུར་བཅོས་བཏང་ཡ། ཐབས་ལམ་དེ་བསྟེན་དགོས་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་ནི་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་སེམས་ཁམས་འཕྲོད་བསྟེན་དྲན་པ་ཉེར་བཞག་སྒོམ་ཚུལ་ཟེར་ཡ་དེ་སེམས་ལ་འགྱུར་བ་བཏང་བའི་ཐབས་ལམ་ཅིག་ངེས་པར་དུ་ང་ཚོ་འཚོལ་དགོས་ཀྱི་ཡོད་རེད་ཟེར། ད་དོན་དག་དེ་འདྲའི་ཅིག་འཚོལ་བ་ལ་དྲན་པ་ཉེར་བཞག་དེ་སེམས་འགྱུར་བ་བཏང་བའི་ཐབས་ལམ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་དེ་ད་ལྟ་ཁྱེད་རང་ཚོ་འདི་ལ་ཅིག་གཟིགས་དང་། སྤྱོད་འཇུག་གི་ནང་ལོགས་ལ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཅིག་ག་རེ་གསུངས་ཡོང་གི་འདུག་ཨང་ཡ། འདི་ག་རེ་རེད་ཟེར་ཏེ་ང་ཚོ་སེམས་ཟེར་ཡ་དེ་འགྱུར་བ་མ་བཏང་ཐབས་མེད་ཅིག་ཆགས་བསྡད་ཡོད་རེད། སེམས་འགྱུར་བ་བཏང་མ་ཐུབ་ན་མི་བཟང་པོ་མི་ངན་པ་ཟེར་ཡ་དེ་གཙོ་བོ་དེ་བསམ་བློ་བཟང་པོ་བསམ་བློ་ངན་པ་དེ་དེའི་ཐོག་ནས་ཏན་ཏན་ཡོང་གི་འདུག་ཨ། མི་ང་རྒྱལ་ཆེན་པོ་ཅིག་ཡོད་པ་ཡིན་ན་མི་རང་བཞིན་གྱི་མི་སྡུག་ཅག་ཆགས་ཀྱི་ཡོད་རེད། མི་ཁོང་ཁྲོ་ཚ་བོ་ཅིག་ཡོད་ན་མི་རང་བཞིན་གྱི་སྡུག་ཅག་ཆགས་ཀྱི་ཡོད་རེད། མི་དེ་ཚེ་བྱམས་སྙིང་རྗེ་ཆེན་པོ་ཅིག་ཡིན་པ་ཡིན་ན། མི་དེ་རང་བཞིན་གྱི་བཟང་པོ་ཆགས་ཀྱི་ཡོད་སོང་། ང་ཚོ་མི་ཡག་བཙོག་བུ་ཡག་པོ་བུ་མོ་ཡག་པོ་ཟེར་ཡ་དེ་རྩ་བ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སེམས་པ་བཟང་དང་ངན་ལ་བརྟེན་ནས་བུ་བཟང་པོ་བུ་མོ་བཟང་པོ་ཟེར་ཡ་དེ་ཡོང་གི་ཡོད་རེད་དེ། ད་དེ་ཁས་ལེན་ན་མ་ལེན་ན་དོན་ལ་དེ་ཆགས་བསྡད་ཡོད་རེད་ད། རེད་བ་ཡ། མ་གཏོགས་རྣམ་པ་ཡག་བཙོག་ལ་ཐུག་གི་ཡོད་མ་རེད། མི་རྫིག་མི་རྫིག་ཐུག་གི་ཡོད་མ་རེད། མི་མདོག་ངན་མདོག་ངན་ཅིག་ཡིན་པ་ཡིན་ན་བསམ་བློ་བཟང་པོ་ཅིག་ཡོད་པ་ཡིན་ན་མི་ཚང་མ་ལ་ཡང་མཐུན་པོ་ཡོང་གི་རེད། མི་ཧ་ཅང་གི་མཛེས་པོ་སྙིང་རྗེ་པོ་དཔེ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་སེམས་པ་བཟང་པོ་ཡོད་མཁན་ཅིག་མིན་པ་ཡིན་ན་མི་ཚང་མ་དང་མཐུན་གི་མ་རེད། རེད་བ། གྲོགས་མེད་ཁེར་རྐྱང་ལབ་ཡོད་རེད། དེ་ཡིན་སོང་ཙང་ནི་འདི་ནང་ལ་བསླབ་པ་སྲུང་བར་འདོད་པ་ཡིས། དོན་དག་བསླབ་པ་ཟེར་ན་དཔེར་ན་རྒྱལ་ཁབ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་ཡག་པོ་ཅིག་སྲུང་འདོད་ཀྱི་ཡོད་ན། ད་དེ་ནང་བཞིན་གྱི་ང་ཚོ་ཅིག་སོ་སོ་སྲུང་ཡ་ག་རེ་ཡོད་རེད། ང་ཚོ་མི་གཅིག་ཡིན་པའི་ཆ་ནས་སྲུང་ཡ་ག་རེ་ཡོད་རེད། རྐུན་མ་མི་རྒྱག་པ། མི་མི་བསད་པ། ལོག་གཡེམ་མི་བྱེད་པ། ཨ་ནི་རྫུན་མི་བཤད་པ། དེ་ཚོ་ཚང་མ་ང་ཚོ་གི་སྲུང་བྱ་དངོས་གནས་རེད། དེ་ཆོས་ཀྱི་སྐད་ཆ་མ་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་ཚོ་ངེས་པར་དུ་དེ་སྲུང་དགོས་ཀྱི་རེད་བ། དེ་འདྲའི་གི་བསླབ་པ་ལ་སོགས་པ་སོ་སོ་སྲུང་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་གཙོ་བོ་ག་རེ་སྲུང་དགོས་ཀྱི་རེད་ཟེར། འདི་རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། རབ་ཏུ་བསྒྲིམས་ཟེར་ན་སོ་སོ་དཔེ་ག་རེ་ཟེར་ན་གཟབ་གཟབ་བྱས་ནས་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། རབ་ཏུ་སེམས་བསྲུང་། དེ་ནས་ག་རེ་རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན་ད་ག་རེ་ཆགས་ཀྱི་རེད། སེམས་དེ་མ་བསྲུང་ན་གཙོ་བོ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་བསླབ་པ་སྲུང་བར་ཡོང་མི་ནུས། བྱས་ཙང་སོ་སོ་ག་རེ་ཡིན་ན་ནོར་འཁྲུལ་ཤོར་ཡོང་གི་རེད། རེད། ང་ཚོ་སློབ་གྲྭ་ཅིག་ཡིན་པ་ཡིན་ན་སོ་སོ་ཨོ་ངས་དེ་རིང་ཁྲིམས་ཡག་པོ་སློབ་གྲྭ་གི་ཁྲིམས་ཡག་པོ་འཛིན་གྲྭ་ནང་ལ་ཡག་པོ་འགྲོ་དགོས། ཨ་ནི་སློབ་གྲྭ་གི་ཁྲིམས་སྒྲིག་ཁྲིམས་ཡག་པོ་འཁྱེར་དགོས་བསམ་བསམ་འགྲོ་ཀུན་སློང་ཅིག་ཡོད་པ་ཡིན་ན་ཁོ་སློབ་གྲྭ་གི་ཁྲིམས་འདི་ཏག་ཏག་འཁྱེར་གི་རེད་བ། དེ་འདྲ་ཅིག་མེད་པ་ཡིན་ན་ཁོ་ཁྲིམས་འཁྱེར་གི་མ་རེད། ད་དེ་ནང་བཞིན་ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན་སོ་སོ་སེམས་དེ་སྲུང་གི་སྲུང་གི་མ་བྱས་པ་ཡིན་ན་སེམས་ལ་འདྲ་མི་འདྲ་མི་དྲན་དགུ་དུ་དྲན་ཡོང་གི་རེད། མི་དྲན་དགུ་དུ་དྲན་ན་མི་བྱེད་དགུ་དུ་བྱེད་ཡོང་གི་རེད་དེ། རེད་བ་ཡ། ང་ཚོ་སེམས་ལ་མ་དྲན་དགུ་དྲན་ཚང་མ་དྲན། དེ་ལ་བརྟེན་ནས་འདྲ་མི་འདྲ་བྱེད་ཡོང་གི་འདུག་ཨ། རེད་བ། ང་ཚོ་ལས་ཀ་བྱ་བ་ཟེར། དཔེར་ན་ཁྱེད་རང་ཚོ་ད་ལྟ་འདི་ལ་འདི་འཛིན་གྲྭ་ལ་སླེབས་པ་དེ་ཡང་ག་རེ་ཟེར་ན་གཙོ་བོ་འདོད་པ་སེམས་ལ་དང་པོ་འདོད་པ་སླེབས་ཡོང་གི་འདུག་ཨ། འདོད་པ་སླེབས་ནས་ང་དེ་ལ་འགྲོ་དགོས། དེ་ནས་ཁོ་གོམ་པ་བརྒྱབ་ནས་ཡོང་དགོས་ན་ག་རེ་ན་དཀའ་ལས་རྒྱག་ཡོང་གི་འདུག་ཨ། སོ་སོ་འདོད་པ་ཅིག་ཡོད་སོང་ན། ཁོ་དཀའ་ལས་རྒྱབ་ཐུབ་ཀྱི་རེད། འདོད་པ་མེད་ན་དཀའ་ལས་རྒྱབ་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་ལས་ཀ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་རྩ་བ་ག་རེ་ལ་ཐུག་གི་རེད་ཟེར། སེམས་ལ་ཐུག་གི་རེད་ཟེར་ཡ་དེ་དངོས་གནས་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཤོ་ལོ་ཀ་གཉིས་པ་དེའི་ནང་ལ་ག་རེ་འདུག་འོ་ན་སེམས་སྲུང་དགོས་པའི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་ངས་འདི་ནང་ལ་འདི་དེ་སློབ་དཔོན་ཞི་བ་ལྷས་སྤྱོད་འཇུག་གི་ནང་ལོགས་ལ་སེམས་སྲུང་དགོས་ཚུལ་དང་། སེམས་སྲུང་མ་སྲུང་ན་སྐྱོན་ག་རེ་ཡོད། སེམས་སྲུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་སོ་སོ་མི་བཟང་པོ་ཅིག་བྱས་པ་ཡིན་ན་ཡང་གཙོ་བོ་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། མི་མཉམ་དུ་མཐུན་པོ་ཅིག་བྱེད་དགོས་ན་ཡང་གཙོ་བོ་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། འོང་ཡ། ད་ཅིག་ག་རེ་ག་རེ་འདྲ་བོ་ཅིག་བྱེད་དགོས་ཀྱི་ན། སློབ་སྦྱོང་ཅིག་བྱེད་དགོས་ཀྱི་ན་སོ་སོ་གི་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། སྐད་ཆ་ཅིག་བཤད་དགོས་ན་ཡང་དང་པོ་སོ་སོ་གི་སེམས་ལ་གོ་སྒྲིག་བྱེད་དགོས་ཀྱི་འདུག་དེ་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། འོ་སེམས་སྲུང་དགོས་ཚུལ་དེ་དེ་རེད། འོ་ན་ད་སེམས་སྲུང་དགོས་ན་སེམས་སྲུང་བའི་ཐབས་ལམ་ག་རེ་ཡོད་རེད་ཟེར་ཏེ། ཐ་མ་ཤོ་ལོ་ཀ་གཉིས་དེ་གི་སེམས་སྲུང་བའི་ཐབས་ལམ་དེ་གསུང་གི་ཡོད་རེད། དེ་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། དཔེ་དང་པོ་དཔེ་བཞག་དགོས་རེད། དཔེ་ག་རེ་བཞག་དགོས་རེད་ཟེར་དུས་དཔེར་ན་ཐག་པ་སྤུས་དག་པོ་ཅིག་གི་གླང་པོ་ཆེ་ཅིག་ག་ས་ག་བ་ཤོར་འགྲོ་མཁན་གྱི་གླང་པོ་ཆེ་ཅིག་ཡོད་པ་ཡིན་ན། དེ་གླང་པོ་ཆེ་དེ་ཀ་བ་འདྲ་བོ་དང་དེ་འདྲ་ཅིག་ལ་བརྟན་པོ་བཏགས་བཞག་པ་ཡིན་ན། ཨ་ནི་ཁོ་ཕན་ཚུན་རྒྱུག་ཐུབ་ཀྱི་མ་རེད་བ། འོ་དེ་དཔེ་རེད་དཔེ། ཨ་ནི་དོན་ལ་ཚིག་སྦྱར་འོང་དུས་སྒང་ལ་ཐག་པ་དང་འདྲ་བ་དེ་ག་རེ་ཟེར་ན་ང་ཚོ་སེམས་ལ་ཡོད་པའི་དྲན་པ་ཟེར་ཡ་དེ་རེད། དྲན་པ། ད་ལྟ་འོག་ལ་ཡ་དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཟེར་ཡ་ཅིག་འདུག་འོ་དེ་འདི་དེ་དྲན་པ་དེ་དང་འདི་དྲན་པ་དེ་གཅིག་པ་རེད། དྲན་པ་གི་སེམས་དམིགས་པ་ག་རེ་ཅིག་ཡིན་པ་ན་དམིགས་པའི་སྒང་ལ་སོ་སོ་གི་སེམས་དེ་ཕར་ཕྱོགས་དམིགས་པ་དེ་སྒང་ལ་ཡ་བརྟན་པོ་བྱས་ནས་བཟུང་བསྡད་བཞག་བསྡད་པ་ཡིན་ན། སོ་སོ་སེམས་དེ་བརྟན་པོ་བྱས་ནས་བསྡད་བསྡད་ཀྱི་རེད། གླང་པོ་ཆེ་ནང་བཞིན་ང་ཚོ་སེམས་འདི་རེད། དྲན་པ་ཉེར་བཞག་དེ་ག་རེ་ཟེར། དྲན་པ་དེ་ག་རེ་ཟེར་ན་ཐག་པ་ནང་བཞིན་འདི་རེད། གླང་པོ་ཆེ་ལ་དཔེ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་གྱི་ནང་ནས་འདུལ་ཁག་ཤོས་དེ་ག་རེ་ཟེར་ན་གླང་པོ་ཆེ་དེ་ཆགས་ཀྱི་ཡོད་རེད། དེས་ན་དཔེ་དེ་ནང་བཞིན་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་ནང་ནས་འདུལ་ཁག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ང་རང་ཚོ་གི་སེམས་དེ་ཆགས་བསྡད་ཡོད་རེད། རེད་སོང་། སེམས་དེ་ལས་སླ་བོ་ཅིག་མི་འདུག་ཧ། མ་གཏོགས་ལུས་ངག་ལ་ག་རེ་ཡིན་ན་ཁྱེད་རང་སྐད་ཆ་བཤད་མི་ཆོག་དེ་ཆུ་ཚོད་1་ལ་ངེས་པར་བསྡད་ཤོག་ཟེར་ན་ཁོ་སྐྲག་སྣང་གི་ཡིན་ན་བསྡད་གི་རེད་བ། དཔེར་ན་རྒྱ་མི་གིས་བྱས་པ་ཡིན་ན་རྒྱ་མི་གིས་ང་ཚོ་བོད་ལ་ཡ་བཙན་བཟུང་བྱས་ནས་ང་ཚོ་བོད་པའི་ལུས་དང་ངག་གཉིས་ལ་ཁོ་ཚོ་བཟོ་ལྟ་བཟོ་ཐུབ་ཡོད་རེད། ཡིན་ན་ང་ཚོ་བོད་པའི་སེམས་ལ་ཡ་བཟོ་ལྟ་བཟོ་ཐུབ་ཡོད་མ་རེད། དེ་ང་ཚོ་ཤེས་དགོས་རེད། རེད་བ། འོ་དེ་ཡིན་སོང་ཙང་སེམས་འདུལ་བ་ལ་དཔེ་མི་སྲིད་ཉིད་ཀྱི་དཀའ་ལས་ཁག་པོ་ཡོད་རེད། དཔེར་ན་དེ་འདྲའི་ལོ་རྒྱུས་བཤད་ཀྱི་འདུག་ཨ། གནའ་སྔ་མོ་ཨ་ནི་རྒྱལ་པོ་ཞིག་གིས་ཨ་ནི་འཁོར་འཁོར་གཡོག་པོ་ལ་རྒྱ་གར་གྱི་རྒྱལ་པོ་ཞིག་གིས་འཁོར་འཁོར་གཡོག་པོ་ལ་འདི་གླང་པོ་ཆེ་དེ་ཁྱོད་རང་ཡག་པོ་ཅིག་བཏུལ་ཤོག་ཟེར། བཞོན་བཞོན་ཡ་ད་དེ་འདྲའི་ཁོ་གང་ཡིན་ཅིག་བྱས་ནས་གླང་པོ་ཆེ་དེ་ཁྱོད་ཡག་པོ་ཅིག་བཟོ་ཤོག་ཟེར། ཨ་ནི་གཡོག་པོ་དེ་གིས་ད་ཁོ་བཞོན་ད་དཀའ་ལས་བརྒྱབ་ནས་གླང་པོ་ཆེ་དེ་བཏུལ་བཏུལ་བཏུལ། མཐའ་མ་དེ་ལ་གླང་པོ་ཆེ་ལ་ག་རེ་བྱས་ན་ཁོ་ཨ་ནི་རྒྱབ་ལོགས་བཞོན་ན་རེད། ཁོ་དེ་དེར་སང་ཉིན་དེ་འདྲ་འདུག་འོ་དེ་ནང་བཞིན་བཟོ་རེད། དེ་ནང་བཞིན་སོང་ནས་དེ་ནས་རྒྱལ་པོ་དེ་དཔེ་ས་ཆ་གཞན་པ་ཅིག་ལ་ཡ་ཨ་ནི་རྫིག་པོ་བྱས་ནས་འགྲོ་དགོས་དེ་གང་ལ་ཨ་ནི་རྒྱལ་པོ་གི་དེ་ཞོན་ཁོ་ལ་རྒྱན་ཆ་འདྲ་མི་འདྲ་བཏགས་ནས་རྒྱལ་པོ་དེ་གང་ལ་བསྡད་ནས་རྫིག་པོ་བྱས་ནས་འགྲོ་གི་ཡོད་རེད། རྒྱལ་པོ་དེ་གང་ལ་ཞོན་ནས་འགྲོ་དགོས་དེ་གང་ལ་ལམ་ཁ་ལ་ཕར་འགྲོ་དགོས་དེ་གང་ལ་ཤིང་ནགས་ནང་ལ་གླང་པོ་ཆེ་མང་པོ་སླེབས་ཡོང་གི་ཡོད་རེད། དེ་ནང་ལ་གླང་པོ་ཆེ་མོ་གཅིག་ཡོད་རེད། གླང་པོ་ཆེ་མོ་དེ་མཐོང་འོང་དེ་གང་ལ་ད་གའི་གླང་པོ་ཆེ་ཁོ་དུར་ཡོད་ཡག་གི་གླང་པོ་ཆེ་དེ་ཆགས་པ་ལངས། འདོད་ཆགས་ལངས་ནས་ཨ་ནི་དཔེ་རྒྱུག་འགྲོ་རེད། ཤོར་འགྲོ་རེད། ད་ཁོ་ཤོར་འགྲོ་གི་རེད་པ། གླང་པོ་ཆེ་ཤོར་ནས་དེ་འདྲ་ཅིག་གཡོག་པོ་ག་ཚོད་དཔེ་ཁོ་ལ་ལྕགས་ཀྱུ་གི་རྒྱབ་ད་དཔེ་ག་ཚོད་ག་ཚོད་སྐད་རྒྱབ་ན་ད་ཁོ་ཁྱོན་ནས་ཉན་གི་ཡོད་མ་རེད། ད་ཤོར་འགྲོ་གི་རེད། ཨ་ནི་སྐབས་ཅིག་ལ་དེ་ནས་གཡོག་པོ་དེ་གིས་ད་རྒྱལ་པོ་ལ་ཡ་ད་ང་གཉིས་ཤིང་དང་དེ་འདྲ་ལ་གཟིམ་ནས་ཐར་ཐབས་བྱས་ན་མ་གཏོགས་ཁྱོན་ནས་གླང་པོ་ཆེ་ལག་ཁེལ་མི་འདུག་ཟེར། ཨ་ནི་ཁོ་གཉིས་ཤིང་ལ་ཡར་གཟིམ་ནས་དེ་འདྲ་བྱས་ནས་ད་ཁོ་གཉིས་སྐྱོན་ཤོར་ཡོད་མ་རེད་ད། དེ་སྐྱོན་མ་ཤོར་དེ་ད་ག་ལ་ད་རྒྱལ་པོ་དེ་ཁོ་རྒྱལ་པོ་རེད་བ་ཡ། རྒྱལ་པོ་ཡིན་སོང་ཙང་ཁོ་རང་གཡོག་པོ་ལ་བཀའ་ག་རེ་བཏང་བཏང་རེད། ལྟད་མོ་གཉིས་ལྟ་ཤོག་ཟེར། ཁྱོད་གླང་པོ་ཆེ་ཡག་པོ་བཏུལ་མི་འདུག་ཟེར། ཡག་པོ་བཟོ་མི་འདུག་ཟེར། ད་སང་ཉིན་ནས་ཁྱེད་རང་ལ་ཡང་དཔེ་ཆད་པ་ཉེས་པ་དཔེ་ཆེན་པོ་རྒྱག་ཡིན། དེ་འདྲའི་རྒྱལ་པོ་དེ། ཨ་ནི་ཁོ་གཡོག་པོ་དེ་གིས་ཡ་རྒྱལ་པོ་ལ་ཡ་ཞུས་ནས་ངས་དངོས་གནས་གླང་པོ་ཆེ་ཧ་ཅང་ཡག་པོ་བཟོ་ཡོད་ཟེར། ཡག་པོ་བཏུལ་ཡོད་ཟེར། ཡིན་པ་ཡིན་ན་ཡང་དེ་ནི་ཁོ་གི་ལུས་དེ་བཏུལ་ཐུབ་ཀྱི་རེད་མ་གཏོགས་ཁོ་གི་སེམས་དེ་ངས་བཏུལ་ཐུབ་ཀྱི་མ་རེད་ཟེར། གླང་པོ་ཆེ་གི་སེམས་འདུལ་བའི་ཐབས་ལམ་དེ་ང་ལ་ཡོད་མ་རེད་ཟེར། གླང་པོ་ཆེ་གི་ལུས་པོ་དེ་བཏུལ་བའི་ཐབས་ལམ་དེ་ང་ལ་ཡོད་རེད་ཟེར། ངས་བཏུལ་ཐུབ་ཡོད་མ་རེད། འོ་སེམས་དེ་ང་བཏུལ་ཡོད་ཐབས་ལམ་ཡོད་མ་རེད་ཟེར་ཏེ་རྒྱལ་པོ་ཁྱོན་ནས་ཉན་ཡོད་མ་རེད། འོ་དེ་འདྲ་བྱས་ཏེ་ད་ལྟ་ཤོག་ཟེར། ཉི་མ་གཅིག་གཉིས་ཅིག་གི་གླང་པོ་ཆེ་ཚུར་སླེབས་ཡོང་གི་རེད་ཟེར། དེ་ནས་ང་ཚོ་བརྟག་དཔྱད་བྱས་ནས་ཨ་ནི་ངས་ད་ལྟ་བཏུལ་མེད་པ་ཡིན་ན། ཨ་ནི་རྒྱལ་པོ་ཁྱེད་རང་གིས་ང་ལ་སྲོག་ཁྲིམས་བཅད་ན་ཆད་པ་ག་རེ་བརྒྱབ་ན་བརྒྱབ་ཟེར། དེ་དངོས་གནས་རེད། བདུན་ཕྲག་གཅིག་རྗེས་ལ་ཡང་གླང་པོ་ཆེ་ཡང་བསྐྱར་ཚུར་སླེབས་འོང་། ཚུར་སླེབས་དུས་སྒང་ལ་ཡང་ད་དེ་ནི་ལྕགས་དཔེ་མེ་ལ་སྐྲག་ནས་ཚ་པོ་ཚ་པོ་བཟོས་ནས་གླང་པོ་ཆེ་སྔོན་ལ་གཡུགས་ནས། ཨ་ནི་དང་པོ་གླང་པོ་ཆེ་བཏུལ་མཁན་དེ་ཁྱེད་རང་དེ་ཡར་ལེན་ཤོག་ཟེར་ནས་ཁོ་སྐད་རྒྱག་དུས་སྒང་ལ་ཁོ་ཐེ་ཚོམ་མེད་པ་བྱས་ནས་ལེན་དགོས་རེད། སྣ་གླང་པོ་ཆེ། དེ་ནས་གཞན་ནས་ད་རྒྱལ་པོ་དང་བློན་པོ་ཚང་མ་དང་ཡིད་ཆེས། འོ་དེ་ནི་དེ་བདེན་པ་རེད་བ་ཡ། གླང་པོ་ཆེ་གི་ལུས་བཏུལ་བའི་གི་ཐབས་ལམ་དེ་གཡོག་པོ་ལ་ཡོད་རེད་མ། སེམས་འདུལ་བའི་ཐབས་ལམ་དེ་གཡོག་པོ་ལ་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་སོང་ཙང་ན་གླང་པོ་ཆེ་ཟེར་ཡ་དེ་ཧ་ཅང་གི་བཏུལ་ཁག་པོ་ཡིན་སོང་ཙང་ང་ཚོ་གི་སེམས་གི་དཔེ་དེ་ཨ་ནི་གླང་པོ་ཆེ་ལ་བཞག་དགོས་ཡ་དེ་དེ་འདྲ་ཅིག་རེད། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། སོ་སོ་གི་སེམས་དེ་ཡག་པོ་ཅིག་སྲུང་ཐུབ་ན། དྲན་པ་གི་ཐོག་ནས་དྲན་པ་དང་ཤེས་བཞིན་གྱི་ཐོག་ནས་སོ་སོ་གི་སེམས་དེ་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། འདི་འཇིགས་པ་ཐམས་ཅད་མེད་པར་འགྱུར། སོ་སོ་འཇིགས་སྐྲག་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ཡང་མེད་པ་ཆགས་ཀྱི་རེད། རེད། ང་རང་ཚོ་ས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 ོ་གི་སེམས་དེ་སོ་སོ་གི་བདག་པོ་རྒྱབ་ཐུབ་ན་དེ་རིང་སང་ཉིན། ཨ་ནི་སེམས་ཞུམ་པའི་ན་ཚ་ཟེར་དང་སེམས་དངངས་སྐྲག་གི་ན་ཚ་ཟེར་དང་། ད་ཅི་སེམས་ལ་འཇིགས་སྣང་འདྲ་མི་འདྲ་ཡོང་ཡ་དེ་རྩ་བ་ནས་ཡོང་ཤེས་ཀྱི་མ་རེད་ད། ད་དེ་རིང་སང་ཉིན་དེ་སེམས་ལ་ཡ་དེ་འདྲ་གི་དཀའ་ངལ་མང་པོ་ཅིག་སེམས་ཀྱི་ན་ཚ་མང་པོ་ཅིག་ཡོང་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་སེམས་འདུལ་མ་ཐུབ་པའི་རྐྱེན་གྱིས། སེམས་དེ་སེམས་ངོ་ཡིན་པ་མ་ག་རེ་སེམས་ངོ་མ་ཤེས་པའི་རྐྱེན་གྱིས་ཡོང་གི་ཡོད་རེད། འདི་འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་ལོངས། བྱ་བ་བཟང་པོ་ཚང་མ་སྒྲུབ་ཐུབ་ཀྱི་རེད། སྡུག་བསྔལ་དང་ཨ་ནི་སོ་སོ་ལ་འཇིགས་སྐྲག་དེ་ཚོ་ཚང་མ་ཡང་དེ་ནས་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་རེད། དེ་གཙོ་བོ་འདུལ་ཐབས་དེ་ག་རེ་བྱེད་དགོས་རེད་ཟེར་ན་དྲན་པའི་གི་ཐོག་ནས་སོ་སོ་སེམས་འདུལ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ཡ། དེའི་འོག་དེ་ལ་ག་རེ་འདུག་ཤོ་ལོ་ཀ་གསུམ་པ་དེ། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། ང་ཚོ་སེམས་དེ་སྲུང་བའི་ཐབས་ལམ་ཡག་ཤོས་དེ་ག་རེ་ཆགས་དགོས་རེད་ཟེར་ན་དྲན་པ་དང་ཤེས་བཞིན་ཟེར་ཡ་དེ་གཉིས་པོ་དེ་རེད། ཧ་གོ་སོང་། ད་དྲན་པ་ཟེར་དེ་ག་འདྲ་རེད་ཟེར་ན་གླང་པོ་ཆེ་འདོགས་བྱེད་ཀྱི་ཐག་པ་ནང་བཞིན་དེ་དྲན་པ་དེ་ཆགས་དགོས་རེད། ཤེས་བཞིན་ཟེར་དེ་ག་རེ་ཆགས་དགོས་རེད། ཤེས་བཞིན་ཟེར་དེ་དེ་ནི་ལྕགས་ཀྱུ། གླང་པོ་ཆེ་དེ་བཏུལ་མཁན་དེ་ལག་པ་ལ་ལྕགས་ཀྱུ་ཅིག་བཞག་འདུག་དེ་ནང་བཞིན་ཆགས་དགོས། ད་དེ་མ་ཡིན་པའི་ཡང་ཅིག་དེ་འདྲ་བྱས་པ་ཡིན་ན་ང་ཚོ་པུ་ལི་སི་སྒོ་སྲུང་ནང་བཞིན་ཆགས་དགོས་རེད་ད། པུ་ལི་སི་སྒོ་སྲུང་དེ་གི་དེ་ནི་ཨོ་དེ་ཁང་པ་ནང་ལོགས་ལ་སུ་འགྲོ་གི་འདུག་ག་རེ་བྱེད་གི་འདུག་མི་ག་རེ་བྱེད་གི་འདུག་དེ་འདྲ་བྱས་ནས་བརྟག་དཔྱད་བྱེད་དགོས་རེད་བ། རེད་བ། ཨོ་དེ་ནང་བཞིན་ང་ཚོ་གི་ཅིག་གི་ཤེས་བཞིན་ཟེར་ཡ་དེ་གི་ག་རེ་ཁོ་གི་སེམས་ལ་ཡ་ག་རེ་དྲན་གི་འདུག་ཡག་ག་དྲན་གི་འདུག་སྡུག་ག་དྲན་གི་འདུག་ཨོ་ཁོ་སེམས་སྲུང་ཐབས་བྱེད་ཡ་གི་ཨོ་དེ་འདྲ་ཅིག་སེམས་གི་པུ་ལི་སི་དེ། ཤེས་བཞིན་ཆགས་དགོས་རེད་ད། རེད་བ། ང་ཚོ་སེམས་ལ་པུ་ལི་སི་ད་ཚང་མ་ཡོད་རེད་ད། རེད་བ་ཡ། ཨོ། ད་ཨོ་དེ་སེམས་ཀྱི་ཉེན་རྟོག་པ། རེད་བ། སེམས་ཀྱི་ཉེན་རྟོག་པ་དེ་སུ་ ཆགས་དགོས་རེད་ཟེར་ན་ཤེས་བཞིན་ཆགས་དགོས་རེད་ད། འོ་ཐབས་ལམ་དེ་གཉིས་པོ་དེ་ལ་བརྟེན་ནས་སོ་སོ་གི་སེམས་དེ་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། ཨང་ཡ། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་སྲུངས་ཤིག་ཅེས། དྲན་པ་དང་ཤེས་བཞིན་གཉིས་ལ་ཡང་ཨ་ནི་ང་ཚོ་ཚང་མས་གི་འབད་རྩོལ་བྱས་ནས་ངེས་པར་དུ་སོ་སོ་གི་སེམས་དེ་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། རྒྱལ་སྲས་ཆེན་པོ་ཞི་བ་ལྷས། རྒྱ་གར་གྱི་པཎྜི་ཏ་དངོས་གནས་དྲང་གནས་ཀྱི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོ་ལ་ཡ་དཔེ་འདི་འདྲ་བྱས་ནས་ཐལ་མོ་སྦྱར་ནས་སྐུ་མཁྱེན་སྐུ་མཁྱེན། ཁྱོད་ཚོ་གི་སེམས་འདི་ཡག་པོ་ཅིག་སྲུང་ཐུབ་བྱེད། ང་ཚོའི་སེམས་སྲུང་ཐུབ་བྱས་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཕན་ཐོགས་གལ་ཁུ་ཅིག་ཡོད་མ་རེད་དེ། ཡིན་པ་ཡིན་ན་ང་ཚོ་ལ་དཀའ་ངལ་ཡོང་གི་ཡོད་སོང་ཙང་སོ་སོ་གི་སེམས་དེ་སོ་སོ་གིས་མ་སྲུང་ན་སོ་སོ་ལ་དཀའ་ངལ་ཡོང་གི་ཡོད་སོང་ཙང་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་ང་ཚོ་ལ་བརྩེ་བའི་དབང་གིས་ཨ་ནི་བདག་ནི་དེ་ལྟར་ཐལ་མོ་སྦྱོར། ཁྱེད་རང་ཚོ་སེམས་དེ་སྲུང་ཐབས་ཡག་པོ་བྱེད་ཤོག། ད་དེ་དངོས་གནས་ངས་ཁྱེད་རང་ཚོ་ལ་ཡ་པ་ང་ཚོ་ཞེ་ས་དེ་མ་སོང་ན་ད་ངས་ཁྱེད་རང་ཚོ་ལ་དཔེ། སྐུ་མཁྱེན་ཐུགས་རྗེས་གཟིགས། ཁྱེད་ཚོ་གི་དཔེ་སེམས་དེ་ཡག་པོ་ཅིག་སྲུང་རོགས་གྱིས། ད་དེ་འདྲ་གསུང་གི་ཡོད་རེད་ད། རེད་པ། ཡ་ད་དེ། ང་ཚོ་སེམས་སྲུང་ཐབས་བྱེད་ཡ་ལ་ཡང་ངས་མདོར་བསྡུས་འདྲ་བོ་ཅིག་རྣམ་པ་ཚོ་ལ་བརྗོད་གཞི་གི་མུ་གེ་འོག་གི་བརྗོད་གཞི་དེ་ཡར་ལེན་ནས་རྡོག་རྡོག་འདྲ་བོ་བྱས་ན་དེ་ཤོ་ལོ་ཀ་གསུམ་གི་ནང་ལོགས་ལ་ད་དྲན་པ་ཉེར་བཞག་སྒོམ་ཚུལ་ཟེར་ན་མི་འདུག། སེམས་སྲུང་ཐབས་བྱེད་ཡ་དེ་དེའི་ནང་ལ་འདུ་འགྲོ་གི་ཡོད་རེད། འོ་དེ་བྱས། ད་དེ་ནས་ང་ཚོ་དངོས་གཞི་གི་དེ་ནས་དྲན་པ་ཉེར་བཞག་ད་མ་ཤེས་ཡོང་དུས་སྒང་ལ་ཡ་ད་ས་བཅད་འདྲ་བོ་དེ་མ་སོང་ན་ཨ་ནི་ག་ཚོད་སྒོ་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན་ཟེར་དུས་སྒང་ད་ས་བཅད་དེ་མ་སོང་ན་ས་བཅད་ལྔ་སྒོ་ནས་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་ས་བཅད་ལྔ་དེ་རྣམ་པ་ཚོ་དེ་ལ་ཅིག་ལྟ་བ་ཡིན་ན་དང་པོ་དེ་ལ་ཡ་སྔོན་འགྲོ་ངོ་སྤྲོད་དེ་རེད། སྔོན་འགྲོ་ངོ་སྤྲོད་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ཏེ་རང་རྒྱུད་ལ་ཉོན་མོངས་དེ་ནི་སྐྱེ་བའི་རྒྱུ་རྐྱེན་ངོས་བཟུང་བ། དྲན་པ་ཉེར་བཞག་སྒོམ་དགོས་ཡ་ང་ཚོ་གི་སེམས་སྲུང་མ་ཐུབ་པ་དང་གཙོ་བོ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཏེ་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད་པ། འོ་ཉོན་མོངས་དེ་ཡང་ང་ཚོ་གི་རྒྱུད་ལ་ཡ་སྐྱེ་གི་ཡོད་རེད། ཁོ་ག་རེ་ལ་བརྟེན་ནས་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ཡིན་སོང་ཙང་ཉོན་མོངས་སྐྱེ་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཚོ་ངོས་བཟུང་ཐུབ་པ་ཡིན་ན། ཨ་ནི་ཡང་ང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་དེ་བྱས། དེ་ནས་དྲན་པ་ཉེར་བཞག་བསྟེན་པའི་ལུང་ངོས་བཟུང་བ་བྱས། ད་དྲན་པ་ཉེར་བཞག་ཟེར་དེ་ཨ་ནི་སངས་རྒྱས་ཀྱི་ལུང་ག་རེ་ག་རེ་ནང་ལ་ཨ་ནི་གསུང་གི་ཡོད་རེད་བ། ད་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ཨང་ཡ། ད་དེ་ནས་དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ་ཡང་གཙོ་བོ་དེ་ག་རེ་རེད་ཟེར། ལུང་དེ་དག་གི་རྗེས་སུ་འབྲངས་ནས་གཙོ་བོ་ག་རེ་རེད་ཟེར། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ། ཨ་སང་ཀ། རེད་བ། འོ་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་གཅིག་གསུང་གི་ཡོད་རེད། ཨ་ནི་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལོགས་ལ་གཅིག་གསུང་གི་ཡོད། མངོན་པ་གོང་འོག་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་ཚུལ། འོ་གཙོ་བོ་དེའི་ནང་ལ་དྲན་པ་ཉེར་བཞག་སྒོམ་ཚུལ་དེ་ཡག་པོ་ཅིག་ཡོད་སོང་ཙང་ནི་འོ་དེ་གཙོ་བོ་བྱས་ནས་གསུང་གི་ཡོད་རེད། ཨ་ནི་དེ་བྱས། དེ་ནས་ཐ་མ་དེ་ལ་ཡང་དྲན་པ་ཉེར་བཞག་སྒོམ་པའི་འབྲས་བུའམ་ཕན་ཡོན། ད་དྲན་པ་ཉེར་བཞག་སྒོམ་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། རེད་བ། ཁོ་ག་རེ་རེད་ཟེར་ཏེ་དེའི་འབྲས་བུའམ་ཕན་ཐོགས་དེ་ག་རེ་ཡོད་རེད་ཟེར་ནས། འོ་ད་ས་བཅད་ལྔ་གི་སྒོ་ནས། རྣམ་པ་ཚོ་ཡིན་པ་ཡིན་ན་འདིའི་དོན་ཚན་འདྲ་བོ་དེ་སོ་སོ་སེམས་ལ་བཞག་བཞག་པ་ཡིན་ན། འོ་ད་འདི་འདྲ་ཅིག་བཤད་གི་འདུག། འདི་འདྲ་ཅིག་བཤད་གི་འདུག། འདི་འདྲ་ཅིག་བཤད་གི་འདུག་བསམ་པའི་སོ་སོ་གི་ཏག་ཏག་ཅིག་སེམས་ལ་ཡ་བཞག་ཐུབ་གི་རེད་བ། འདི་འདྲ་གི་དོན་ཚན་དོན་ཚན་འདྲ་བོ་མེད་པ་ཡིན་ན་ཡང་སེམས་ལ་བཞག་ཏོག་ཙམ་ཁག་པོ་འདུག་བ། འོ་དེ་ཡིན་སོང་ཙང་ཡང་འདི་དཀར་ཆག་སྒྲིག་སྟངས་དེ་རྒྱ་གར་གི་མཁས་པ་ཚོ་ལ་མེད་པའི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་རེད་འདུག་བ། འོ་དེ་ཡང་དེ་ཧ་ཅང་གི་བློ་སྦྱོང་བྱེད་ཡ་ལ་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ང་ཡ། ད་དེ་ནས་དང་པོ་སྔོན་འགྲོ་ངོ་སྤྲོད་དེ་ལ་ཡ། ང་ཚོ་ནམ་རྒྱུན་ནས་ཡོངས་གྲགས་ཀྱི་ག་རེ་རེད་ཟེར་ན་ཞི་གནས་སྒོམ་ཟེར་ཡ་འདྲ་བོ་དང་རེད་བ། ཞི་གནས་སྒོམ། ལྷག་མཐོང་སྒོམ་ཟེར་ཡ་འདྲ་བོ་དང་། ད་ཅིག་སྒོམ་དྲན་པ་ཉེར་བཞག་སྒོམ་ཟེར་ནས་དེ་འདྲའི་སྒོམ་ཚུལ་དེ་ལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། རེད་བ། ད་སྒོམ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་སྒོམ་ཟེར་ཡ་དེ་ལ། རྒྱ་ཆེ་ས་ནས་བཤད་པ་ཡིན་ན། ང་ཚོ་དཔེ་ཉིན་མཚན་དུས་དྲུག་ཏུ་སྒོམ་འདྲ་བོ་བརྒྱབ་ནས་འགྲོ་བསྡད་ཡོད་རེད། ད་ང་ཚོ་དངོས་གནས་རེད། ང་ཚོ་ཉིན་མཚན་དུས་དྲུག་ཏུ་སྒོམ་བརྒྱབ་ནས་འགྲོ་བསྡད་ཡོད་རེད། ཡིན་ན་སྒོམ་ཡག་ག་ཕྱོགས་ལ་བརྒྱབ། སྡུག་ག་ཕྱོགས་ལ་བརྒྱབ། ད་ཡག་ག་ཕྱོགས་དང་སྡུག་ག་ཕྱོགས་མང་ཤོས་དེ་ག་རེ་ལ་བརྒྱབ་ཡོད་རེད་ཟེར་ན་སྡུག་ག་ཕྱོགས་ལ་མང་ང་འདུག་ག་རེ་བྱས་རེད། དཔེར་ན་ང་ཚོ་སོ་སོ་མ་དགའ་ས་གི་མི་གཅིག་ཡིན་པ་ན་ག་དུས་ཡིན་ན་དེ་ཚོ་སེམས་ལ་བསྐོར་ནས། མི་དེ་ད་དཔེ་ཁྱོན་ནས་ཁོ་སྐད་ཆ་བཤད་སྟངས་དེ་ག་འདྲ་ཅིག་འདུག། ད་ཁོ་དཔེ་གོམ་པ་སྤོ་སྟངས་ཚུན་ཆད་ནས་ཇུས་གཏོགས་བྱས་ནས་ཁོ་ལ། ད་ཁོ་ཙམ་དུ་མ་ཟད་པའི་ཁོ་དང་འབྲེལ་བ་ཡོད་པ་དེ་ཚོ་ལ་ཡིན་ན་སེམས་ལ་བསམ་བློ་བཏང་བསམ་བློ་དེ་སྡུག་ག་ཁོང་ཁྲོ་སྒོམ་བཞག་དགོས་རེད་བ། ད་ག་ནང་བཞིན་གྱི་འདོད་ཆགས་སྐྱེ་ས་ཅིག་ཡིན་པ་ཡིན་ན་ད་ག་རང་རེད། ཝ་ད་ཁོ་དཔེ་ཡག་པོ་འདུག། ཁོ་གི་སྐྲ་ཡག་པོ་འདུག། ཁོ་གི་དཔེ་སྐེ་ཡག་པོ་འདུག། མིག་ཡག་པོ་འདུག། ད་ཡག་པོ་ཡག་པོ། ཡང་ཁོ་གི་སྐྱོན་ཕྱོགས་དེ་ཚང་མ་དེ་མར་བཀབ། ཡག་ག་ཕྱོགས་རྐྱང་རྐྱང་ནས་བརྗོད་ནས་པ་དེ་འདྲའི་སྒྲོ་བཏགས་ནས་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་སོ་སོ་གི་རྒྱུད་ལ་ཡ་ཆགས་པ་དེ་ཤུགས་ཆེ་རུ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 ་བཏང་ནས་དེ་འདྲའི་འགྲོ་བྱས་ནས་ཁོ་འདོད་ཆགས་སྒོམ་བསྡད་ཀྱི་འདུག་རེད་བ། ད་དེ་ནང་བཞིན་གྱི་ཅིག་དཔེ་དེ་ནི་ང་རྒྱལ་འདྲ་བོ་ཅིག་ཡིན་པ་ན། འོ་དེ་ཡང་གཞན་དག་ལ་མ་ལྟོས་པའི་ང་ལ་ཡག་ག་ཅིག་ཡོད་ད། འོ་དེ་དེ་ཅིག་ངས་ཡག་པོ་ཅིག་ཤེས་ཀྱི་ཡོད་ད། འོ་དེ་དེ་ཅིག་ཅིག་ཅིག་དེ་ཡང་ང་ཁོ་ལས་ད་ང་དྲག་ག་འདུག་ཅིག་ཅིག་ཅིག་དེ་ང་དྲག་ག་འདུག་ཚོགས་པ་དེ་ནང་ལས་ད་ང་ཡང་ང་ཡག་ཤོས་རེད་ཤག་ཡང་དེ་འདྲ་དེ་འདྲ་བྱེད་འོང་དུས་ཀ་ང་རྒྱལ་སྒོམ་གི་ཡོད་སྒོམ་གི་འདུག་ད་དོན་དག་ང་རང་ཚོ་དེ་སོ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 ་སེམས་ལ་བསམ་བློ་བཏང་ད། འདྲ་མི་འདྲ་ཅིག་དྲན་བསྡད་དུས་སྒང་ལ་མང་པོ་ཅིག་དྲན་བསྡད་པ་ཡིན་ན་གོམས་འདྲིས་བསྟེན་འགྲོ་གི་རེད། དོན་དག་ཡག་ག་ཕྱོགས་ལ་སྒོམ། སྡུག་ག་ཕྱོགས་ལ་སྒོམ། ང་དང་ང་བཞིན་བྱས་པའི་གང་ཟག་དེ་གི་ག་རེ་མང་ཆེ་བ་དེ་སྡུག་ག་ཕྱོགས་རྐྱང་རྐྱང་ལ་སྒོམ་བརྒྱབ་ནས་ཁོ་མི་ཚེ་འགྲོ་རྫོགས་འགྲོ་གི་རེད། སྡུག་ག་རྐྱང་རྐྱང་ལ་སྒོམ་བརྒྱབ་དུས་སྒང་ལ་སོ་སོ་ལ་ཡོང་ཡ་ག་རེ་ཡོང་གི་རེད། རྙོག་དྲ་དཀའ་ངལ་དེ་ཡོང་གི་རེད་བ། རེད་བ། འོ་དེ་འདྲ་ཡིན་སོང་ཙང་ནི་ང་ཚོ་སྒོམ་ཟེར་ཡ་དེ་གོམས་འདྲིས་བསྟེན་ཡ་དེ་རེད། དེ་ལ་ང་མི་ཁོ་མཉམ་དུ་འདྲིས་པོ་ཡོད་ཟེར་ཏེ་མི་དེ་མཉམ་དུ་དེ་རིང་སང་ཉིན་དེ་རིང་ཉི་མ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 ་ག་དུས་ཡིན་ན་མི་དེ་མཉམ་དུ་འདྲིས་ན་ཁོ་དང་མཉམ་དུ་འདྲིས་པོ་ཡོད་ཟེར་ཡ་ཅིག་འདུག་དོན་དག་ཁོ་འདྲིས་པར་བྱེད་པ། སོ་སོ་བསམ་བློ་དེ་ཡང་སོ་སོ་སེམས་ལ་ག་རེ་མང་ང་མང་ང་དྲན་བསྡད་པ་ཡིན་ན་དེ་ལ་གོམས་འདྲིས་བསྟེན་དགོས་རེད། དེ་ཡིན་སོང་ཙང་འདོད་ཆགས་མང་ང་དྲན་བསྡད་དགོས་པ་ཡིན་ན་འདོད་ཆགས་ལ་གོམས་འདྲིས་བསྟེན་དགོས་རེད། འདོད་ཆགས་སྒོམ་བསྡད་དགོས་རེད། ཁོང་ཁྲོ་མང་པོ་སྐྱེས་བསྡད་དགོས་པ་ཡིན་ན་ཁོང་ཁྲོ་ལ་སྒོམ་རྒྱབ་བཞག་དགོས་རེད། ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་ད་བསམ་བློ་སྡུག་ག་རིགས་དེ་ལ་ཨ་ནི་མང་པོ་དྲན་བསྡད་པ་ཡིན་ན་དེ་སྒོམ་རྒྱབ་བསྡད་དགོས་རེད་བ། འོ་དེ་ཡིན་སོང་ཙང་ནི་ད་དོན་དག་ང་རང་ཚོ་ག་རེ་ཟེར་ན་གང་སྒོམ་རྒྱབ་ཡ་དེ། ཨ་ནི་ཡག་ག་ཕྱོགས་ལ་སྒོམ་ག་ཚོད་ཐུབ་ཐུབ་ཅིག་སྡུག་ག་ཕྱོགས་དེ་ག་ཚོད་ཉུང་ཉུང་ཅིག་འོ་དེ་འདྲ་ཅིག་སྒོམ་པ་ཟེར་གོམས་འདྲིས་བསྟེན་པ་ཟེར། གོམས་འདྲིས་བསྟེན་པ་ག་རེ་ཕྱོགས་ལ་ཡག་ག་ཕྱོགས་ལ་གོམས་འདྲིས་བསྟེན་ན་ཡང་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ། སྡུག་ག་ཕྱོགས་ལ་གོམས་འདྲིས་བསྟེན་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་དེ་ང་ཚོ་སེམས་ཀྱི་རང་བཞིན་རེད། སེམས་ཁོ་རང་གི་ནུས་པ། སེམས་ལ་ཐུན་མོང་མ་ཡིན་པའི་ནུས་པ་ག་ཡོད་རེད་ག་རེ་ཡོད་རེད་ལབ་པ་ཡིན་ན། ཁོ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་ཚེ་འདི་འདྲ་ཅིག་ཁོ་ཡར་རྒྱས་འགྲོ་ཡ་ཡོད་རེད། འདི་ལས་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད། ཁོ་ཚད་མེད་པའི་ཡར་རྒྱས་འགྲོ་ཡ་ཡོད་རེད། དེ་ལས་གཞན་པ་ང་ཚོ་ཡི་གེ་བྲིས་ཡ་འགྲོ་བ་དང་དེ་འདྲ་ཡིན་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་ཡོད་རེད། ད་ཡིན་ན་ཁོ་ཚད་ཅན་གྱི་རང་བཞིན་རེད། ཁོ་ཚད་ཏག་ཏག་མ་གཏོགས་ཧ་ཅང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 ་འགྲོ་ཡ་ཡོད་མ་རེད། རེད་བ། ད་ག་ནང་བཞིན་ང་ཚོ་ཁ་ནས་འདོན་པ་སྐྱོར་ཡ་འགྲོ་ཡིན་ན། དཔེར་ན་དང་པོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་ག་ལེ་ག་ལེ་མ་གཏོགས་སྐྱོར་ཐུབ་མི་འདུག་ད་ཨོཾ་མ་ཎི་པདྨེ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 ་བ་ཡི་ཚེ་དྲན་པ་ཁྱོན་ནས་བསྟེན་མ་དགོས་ཀྱི་ཁ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་དེ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ལས་ཀ་ལས་ཀ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་ང་ཚོ་བོད་པ་དེ་འདྲའི་སྤོ་ལགས་རྨོ་ལགས་དེ་ཚོ་དཔེ་ཁོ་རང་གང་འགྲོ་ན་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཁ་ལ་གོམས་བསྡད་པ་སོང་ཙང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཁོ་མི་གཞན་དག་གི་སྐད་ཆ་བཤད་ཀྱི་ཞིག་ཅི་ཅི་ཅི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཁོ་དེ་གོམས་འདྲིས་བསྟེན་འགྲོ། གོམས་གཤིས་ཆགས་འགྲོ་གི་རེད་བ། རེད་བ། བྱས་ཙང་ངག་ལ་གོམས་གཤིས་ཆགས་ཡོད་རེད། སོ་སོ་གི་ལུས་ལ་གོམས་གཤིས་ཆགས་ཡོད་རེད། དེའི་ནང་ནས་བསམ་བློ་ལ་ཡང་གོམས་གཤིས་ཆགས་ཡོད་རེད། ང་ཚོ་ད་ལྟའི་གནས་སྐབས་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ངང་གིས་ངང་གིས་ངང་གིས་སྐྱེ་ཡ་དེ་ཁོ་འབད་རྩོལ་ལ་སུ་ག་ནས་ཟིན་དེ་ལ་གོམས་གཤིས་མང་པོ་བྱས་ཡོང་སོང་ཙང་ནི་ཁོ་ལམ་སང་ལམ་སང་སྐྱེ་ཐུབ་དགོས་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་དང་ད་དེ་ལ་སོགས་པའི་བློ་བཟང་པོ་མཆོག་ཏུ་ང་ཚོ་ཨུ་ཚུགས་རྒྱབ་འབད་རྩོལ་བྱས་ན་མ་གཏོགས་ང་ཚོ་རྒྱུད་ལ་སྐྱེ་མ་ཐུབ་པ་ག་རེ་བྱས་རེད་ཟེར་ན་དེ་ལ་གོམས་གཤིས་གོམས་གཤིས་རེད། བྱས་ཙང་དེ་སོང་ཙང་ནི་དེ་ན་གོམས་འདྲིས་བསྟེན་ཡ་དེ་ཡིན་སོང་ཙང་ནི་གོམས་འདྲིས་དེ་ཡག་ག་ཕྱོགས་ལ་བསྟེན་སྡུག་ག་ཕྱོགས་ལ་མ་བསྟེན་ན་དེ་སོ་སོ་ལ་ཁེ་བཟང་ཅིག་ཡོང་དགོས་རེད། ང་ཚོ་ཚང་མ་ཁེ་བཟང་འདོད་པ་གྱོང་མི་འདོད་མཁན་ཅིག་རེད་པ། བྱས་ཙང་ང་ཚོ་ཁེ་བཟང་འདོད་མཁན་ཡིན། གྱོང་མི་འདོད་མཁན་ཡིན་ན། ཁེ་བཟང་དེ་སོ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 ་གིས་སྒྲུབ་དགོས་རེད། གྱོང་དེ་སོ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 ་གིས་མེད་པ་བཟོ་ཐབས་བྱེད་དགོས་རེད་ད། རེད་བ། མ་གཏོགས་གཞན་དག་ཅིག་ལ་རེ་བ་བརྒྱབ་ནས་དེ་ཚེ་ཁག་པོ་འདུག་ཨ། རེད་བ། སོ་སོ་ལ་སྒོར་མོ་དགོས་ན་སོ་སོ་གིས་དཀའ་ལས་རྒྱབ་དགོས་འདུག་སོ་སོ་ལ་ཡོན་ཏན་དགོས་ན་སོ་སོ་གིས་དཀའ་ལས་རྒྱབ་དགོས་འདུག་མ་གཏོགས། བྱས་ན་དཔེར་ན་ང་ཚོ་ནང་པ་འདྲ་བོ་བྱས་ན་དཀོན་མཆོག་ལ་གསོལ་བ་བཏབ་ཨ་ར་པ་ཙ་འདྲ་བོ་བགྲང་། རྗེ་བཙུན་འཇམ་དབྱངས་ལ་གསོལ་བ་བཏབ་ན་ཡང་ཅི་སྐྱེ་ཡ་ཆེ་མི་འདུག་ཨ། སོ་སོ་གིས་སློབ་སྦྱོང་བྱེད་དགོས་འདུག་ཨ་དེ། རེད་བ། གཙོ་བོ། དེ་ཚོ་ལ་བལྟས་ན་ཕན་ཐོགས་ད་ཡོད་རེད་དེ་གཙོ་བོ་དེ་སོ་སོ་སོ་བདག་ཉིད་བདག་གི་མགོན་བཟོ་དགོས་ཀྱི་རེད། བདག་ཉིད་བདག་གི་དགྲ་བཟོ་རྒྱུ་ཡོད་མ་རེད། བདག་ཉིད་བདག་གི་མགོན་བཟོ་དགོས་རེད་མ་གཏོགས་བདག་ཉིད་བདག་གི་དགྲ་བཟོ་ན་འགྲིག་གི་མ་རེད་བ། མི་ཕར་ཕྱོགས་དེས་སོ་སོ་ལ་གནོད་པ་བྱས་ན་ཁོ་དཔེ་སྡུག་ཅག་འདུག་ག་རེ་བྱས་ནས་སོ་སོ་ལ་གནོད་པ་བྱེད་ཀྱི་འདུག་ཟེར་ནས་སྡུག་ཅག་བརྩི་དགོས་རེད་བ། དེ་ལས་སོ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 ་ལ་ད་གནོད་པ་བྱེད་ཀྱི་ཡོད་མ་རེད་བ། རེད་བ། ང་ཚོ་མི་གཅིག་ཡིན་ན་སོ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 ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ད། སོ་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 ལ་གནོད་པ་བྱེད་ཟེར་དུས་སོ་སོ་བསམ་བཞིན་ཤེས་བཞིན་དུ་གནོད་པ་བྱེད་དགོས་མ་རེད་དེ། ཡིན་ན་ང་ཚོ་མ་ཤེས་བཞིན་དུ་ཤེས་མདོག་མདོག་བྱེད། མ་གོ་བཞིན་དུ་གོ་མདོག་མདོག་བྱེད། དེ་ནས་གཅིག་གཅིག་གཅིག་རེད། ཡ་ཡ་ཡ་རེད། ཕ་ཕ་ཕ་རེད་ཟེར་ནས་དེ་ནས་སོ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 ་ལ་གནོད་པ་བྱས་ནས་བསྡད་བསྡད་པ་རེད། རེད་བ། འོ་དེ་ཡིན་སོང་ཙང་། ངས་གཙོ་བོ་གཙོ་བོ་སྔོན་འགྲོ་སྔོན་འགྲོ་ག་འདྲ་བོ་ག་རེ་བྱེད་དགོས་རེད་ཟེར་དུས་གང་བྱས་ཙང་ང་ཚོ་སྒོམ་ཟེར་ཡ་དེ་ལ་རིགས་འདྲ་མི་འདྲ་འདུག་ཟེར། ཡ་ག་ཕྱོགས་ལ་ཡང་སྒོམ་རྒྱག་ཡ་འདུག་འདི་ག་ཕྱོགས་ལ་ཡང་སྒོམ་རྒྱག་ཡ་འདུག་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་དགོས་ཀྱི་འདུག་ཡ་ག་ཕྱོགས་ལ་སྒོམ་རྒྱག་དགོས་ཀྱི་འདུག་ག་རེ་བྱས་རེད་ལབ་པ་ཡིན་ན་ཡ་ག་ཕྱོགས་ལ་སྒོམ་བརྒྱབ་ན་སོ་སོ་ལ་ཡག་པོ་ཡོང་གི་འདུག་འདི་ག་ཕྱོགས་ལ་སྒོམ་བརྒྱབ་ན་སོ་སོ་ལ་སྡུག་པོ་ཡོང་གི་འདུག་ད་དེ་འདྲ་ཡིན་སོང་ཙང་ད་སོ་སོ་གི་གདམ་ཡ་རེད། སོ་སོ་ལ་སྡུག་པོ་དགོས་ན་འདི་ག་ཕྱོགས་ལ་སྒོམ་བརྒྱབ་བསྡད་ན་འགྲིག་གི་ཡོད་རེད། ད་ལྟ་རང་བྱེད་སྟངས་ནང་བཞིན་བྱས་ནས་བསྡད་བསྡད་ན་འགྲིག་གི་ཡོད་རེད་ང་ཚོ། དེ་ལས་ཐེག་པ་འདྲ་མི་འདྲ་སྡུག་བསྔལ་ལ་སྡུག་བསྔལ་དཀའ་ངལ་ལ་དཀའ་ངལ་སྣོན་པ་དགོས་ཀྱི་མ་རེད། ང་རང་ཚོ་ད་ལྟ་བྱེད་སྟངས་རང་ད་ག་རང་བྱས་ནས་བསྡད་བསྡད་པ་ཡིན་ན། ཁོ་སྲིད་པ་ནས་སྲིད་པ་སྲིད་པ་འཁོར་བ་ངས་ཁ་སང་ནས་འཛིན་གྲྭ་དེ་ཚོ་ནང་ལབ་དགོས། ང་ཚོ་བསྡད་ཡོད་ས་དེ་ག་རེ་རེད། འཁོར་བ། ཡང་ན་ས་ར་བཏགས་སྲ་གི་གུ་སྲི་ད་སྲིད་སྲིད་པ་ཟེར་དེ་ལ་བསྡད་ཡོད་རེད། སྲིད་པ་ཟེར་དེ་ག་རེ་སྲིད་པ། འདྲ་མི་འདྲ་18ཡོང་སྲིད་པའི་ཆ་ནས་ང་ཚོ་དེ་འདྲའི་གནས་སྟངས་ཅིག་རེད། བདེ་བ་ཡོང་སྲིད་ཀྱི་རེད། སྡུག་བསྔལ་ཡོང་སྲིད་ཀྱི་རེད། ད་དཔེ་དེ་རིང་སྐྱིད་པོ་ཡོད་ན་སང་ཉིན་དཀའ་ངལ། དེ་རིང་བདེ་པོ་ཡོད་ན་སང་ཉིན་ན་ཚ། འདྲ་མི་འདྲ་ཁོ། འདྲ་མིན་སྣ་ཚོགས་18ཡོང་སྲིད་པའི་གནས་སྟངས་ཅིག་ཡིན་པའི་ཆ་ནས་ང་ཚོ་ལ་སྲིད་པ་བ། འཁོར་བ་པ་སྲིད་པ་བ་ཟེར་གྱི་འདུག་འོ་འདི་ཡིན་སོང་ཙང་ནི། བྱས་ཙང་། འོ་འདི་ཡིན་སོང་ཙང་ནི་ཡ་ག་ཕྱོགས་ལ་སོ་སོ་ལ་བཟང་པོ་དགོས་ན་བཟང་པོ་ཕྱོགས་ལ་ཡ་སྒོམ་དེ་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ན་སྒོམ་བརྒྱབ་ན་ག་རེ་ཡོང་གི་ཡོད་རེད་ཟེར་ཏེ་སྒོམ་བརྒྱབ་ན་སྒོམ་རྟགས་ཨ་ནི་ཉོན་མོངས་ཆུང་བ་ཟེར་གྱི་འདུག་བྱས་ཙང་སྒོམ་བརྒྱབ་ན་སྒོམ་བརྒྱབ་སྒོམ་བརྒྱབ་སྒོམ་བརྒྱབ་དེ་སོ་སོ་གི་རྒྱུད་ཀྱི་དོན་དག་ཉོན་མོངས་ཟེར་ན། ཉོན་མོངས་ཟེར་ཡ་དེ་ཁོ་གཞུང་གི་ཐ་སྙད་ཅིག་རེད། ཉོན་མོངས་མ་ལབ་ན་སོ་སོ་གི་རྒྱུད་ཀྱི་བསམ་བློ་ངན་པ་གི་རིགས་དེ་ཚོ་ཉུང་རུ་འགྲོ་གི་རེད། དེ་དོན་དག་དེ་རེད་ད། སོ་སོ་གི་སེམས་རྒྱུད་ཀྱི་བསམ་བློ་ངན་པ་གི་རིགས་དེ་ཉུང་རུ་འགྲོ་གི་རེད། འོ་ཡ། སོ་སོ་གི་སེམས་རྒྱུད་ཀྱི་བསམ་བློ་ཡག་ག་ཕྱོགས་དེ་མང་རུ་འགྲོ་གི་རེད། རེད་བ། ད་ང་ཚོ་ལ་ཡང་བསམ་བློ་ཡག་ག་ཕྱོགས་དེ་མང་རུ་ཡོད་པ་ཡིན་ན་སོ་སོ་ལ་དེ་ཚོ་གི་བསམ་བློ་བཟང་པོ་མང་པོ་ཡོད་སོང་ཙང་སོ་སོ་གི་བཟང་པོ་མང་པོ་བྱེད་ཀྱི་རེད། བྱ་བ་བཟང་པོ་མང་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་ལ་ཡང་ཨ་ནི་བདེ་བ་མང་པོ་ཡོང་གི་རེད་ཟེར་ཡ་དེ་རེད། འོ་འདི་རེད་ད། ཡ་ད། འོ་དེ་འདྲ་ཡིན་སོང་ཙང་ད་སྒོམ་ཟེར་ཡ་ད་ཧ་ཅང་གི་གལ་ཆེན་པོ་ཅིག་རེད། སོ་སོ་གི་སེམས་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་སྒོམ་རྒྱབ་དགོས་ཀྱི་ཡོད་རེད། རེད། ང་ཚོ་ཅིག་སོ་སོ་གི་སེམས་ལ་ཡང་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་སྒོམ་གྱི་ཐབས་ལམ་ལ་བརྟེན་ནས་སེམས་འགྱུར་བ་གཏང་དགོས་ཀྱི་རེད། སྒོམ་དེ་ལ་ཡང་འཇོག་སྒོམ་དང་སྐྱེ་སྒོམ་ཟེར་ཡ་གཉིས་ཡོང་དགོས་རེད། དེ་གཉིས་གཉིས་ཀ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་སྔོན་འགྲོ་གི་ངོ་སྤྲོད་ཚུལ་དེ་དེ་ཡིན། ད་ང་ཚོ་ས་བཅད་གཉིས་པ་དེ་ཡིན་ད། ད་ས་བཅད་གཉིས་པ་དེ་བྱེད་དུས་སྒང་ལ་ཁྱེད་རང་ཚོ་ད་ལྟ་ལག་ལ་ཤོག་གུ་ཅིག་འདུག་འོ་དེ་ལ་ལྟ་ཤོག་རང་རྒྱུད་ལ་ཉོན་མོངས་སྐྱེ་བའི་ཚུལ་ཟེར། འོ་ད་དེ་ལ་ངེས་པར་དུ་ལྟ་ཤོག་ང་ཚོ་འདི་ནས་མར་འགྲོ་ཡ་ཡིན། འོ་ཡ། དེ། འོ་ཡ། ཡ་ད། ཁྱེད་རང་ཚོ་ལག་པ་ནང་ཡོང་ཡ་དེ་རེད་དེ། འདི་ང་ཚོ། ད་འདི་ག་རེ་ཟེར། འདི་དྲན་པ་ཉེར་བཞག་སྒོམ་ཚུལ་དང་འདི་ཉོན་མོངས་སྐྱེ་ཚུལ་དང་དེ་ཚོ་ཚང་མ་དེ་ངས་གཞུང་བྱས་ན། ག་བ་ནས་ངས་ཚུར་ལེན་པ་ཡིན་ལབ་པ་ཡིན། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་གཉིས་པ། འོ་དེའི་ནང་ནས་ངས་ཚུར་ལེན་པ་ཡིན། དེ་དབྱིན་ཇི་དང་བོད་ཡིག་གཉིས་ཀའི་ཐོག་ལ་ཡོད་རེད། རྣམ་པ་ཚོ་དེ་དང་དཔེ་མི་སྲིད་ཡག་པོ་རེད། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་གཉིས་པ་དེའི་ནང་ལོགས་ནང་གི་བསམ་བློ་གི་དོན་དག་ག་རེ་རེད། སེམས་ཁམས་ཀྱི་རྣམ་གཞག་རྐྱང་རྐྱང་རེད། མང་ཆེ་བ་དེ། དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་གཞུང་ཆེན་པོ་གི་ནང་ནས་གནད་འགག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 ་དེ་ཚོ་ཚུར་ཕྱོགས་བསྡོམས་བྱས་ནས་དེ་འདྲ་བཟོ་བཞག་ཡོད་རེད་བ། དེ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ཡང་ད་ངེས་པར་དུ་དོ་སྣང་བྱེད་དགོས་ཡ་ཅིག་རེད། ད་ང་ཚོ་སུ་དང་སུ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་རང་རང་སོ་སོ་ཅིག་བླ་མ་ཡིན་ན་རེད། སོ་སོ་སངས་རྒྱས་ད་ཅིག་སུ་དང་སུ་ཡིན་པ་ཡིན་ན་དེ་དང་དེ་ལ་དད་པ་ཡོད་ན། གཙོ་བོ་ཁོ་ཚོ་གི་གསུང་ག་རེ་ཡིན་པ་དེ་ང་ཚོ་ཉན། དེ་ལ་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱས་ནས་ཉམས་ལེན་བྱེད་དགོས། དེ་མ་གཏོགས་གཞན་དག་ཡོད་མ་རེད་ད། འོ་དེ་ཡིན་སོང་ཙང་འདི་དཔེ་གལ་ཆེན་པོ་ཅིག་ཆགས་འདུག་ཡ། དེ་ལ་བློ་སྦྱོང་བའི་ཐབས། ཐབས་དེ་ཚོ་ཚུར་བསྡུས་པ་ཡིན་ན་ག་རེ་རེད་ཟེར་ན། བློ་སྦྱོང་བའི་ཐབས། བློ་སྦྱོང་ཟེར། རེད། ངས་ནམ་རྒྱུན་ནས་དེ་ལབ་བསྡད་གོ། དུས་རབས་21པ་འདིའི་གི་ནང་ལོགས་ལ་འཛམ་བུ་གླིང་གི་མི་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་95དེ་སློབ་སྦྱོང་མེད་པའི་དཀའ་ངལ་ཡོད་མ་རེད་ཟེར་གོ་ངས། སློབ་སྦྱོང་མེད་པའི་དཀའ་ངལ་ཡོད་མ་རེད་ཟེར། འོ་ན་དཀའ་ངལ་ཆེ་ཤོས་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། སློབ་སྦྱོང་མེད་པའི་དཀའ་ངལ་ཡོང་གི་རེད་ཟེར། དེ་ཁྱད་པར་ཧ་གོ་སོང་། སློབ་སྦྱོང་ཡོད་རེད། ག་རེ་ཟེར་ན་སྤུ་གུ་ཆུང་ཆུང་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ ཆུང་ཆུང་ནས་སློབ་སྦྱོང་བྱེད་རག་མྱོང་ཡོད་མ་རེད། དེ་དཀའ་ངལ་ཅིག་ཡོད་རེད་མ་གཏོགས། ད་ང་ཚོ་ལས་འོག་མ་འོག་མ་དེ་ཚོ་དེ་རིང་སང་ཉིན་གི་དེ་ནི་ཕོ་གསར་མོ་གསར་དེ་འདྲ་ཡིན་པ་ཡིན་ན། སློབ་སྦྱོང་མ་རག་པའི་དཀའ་ངལ་ཡོད་མ་རེད། ཁོ་ཆུང་ཆུང་ནས་ལོ་གཉིས་གསུམ་གསུམ་བཞི་ནས་སློབ་གྲྭ་ལ་བཏང་ནས་ཁོ་ལ་སློབ་སྦྱོང་ཏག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 ་རག་གི་ཡོད་རེད། དུས་རབས་འདི་གི་སློབ་སྦྱོང་ག་རེ་ཡོད་ན་དེ་རག་གི་ཡོད་རེད། འོ་ན་ག་རེ་ཕངས་གི་ཡོད། ཁོ་ག་རེ་གི་འགྲིག་གི་ཡོད་མ་རེད་ལབ། སློབ་སྦྱོང་། སློབ་སྦྱོང་བའི་ཐབས། འདི་ནང་ལ། དེ་ལ་བློ་སྦྱོང་བའི་ཐབས་རྣམས་ཚུར་བསྡུས་པ་ཡིན་ན་ཞེས་པའི་བློ་སྦྱོང་། ང་ཚོ་ལ་སློབ་སྦྱོང་དང་བློ་སྦྱོང་གཉིས་ཀ་དགོས། ཧ་གོ་སོང་། སློབ་སྦྱོང་ཡང་དགོས་ཀྱི་རེད། བློ་སྦྱོང་ཡང་དགོས་རེད། བློ། བསམ་བློ། འོ་དེ་གཉིས་ཀ་ཡོད་པ་ཡིན་ན། སོ་སོ་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་དགོས་རེད་ད། ཡ་དེ་ཚུར་བསྡུས་བཞག་པ་ཡིན་ན་ག་རེ་འདི། ཆགས་སོགས་ཉོན་མོངས་ཟེར་དེ་འདོད་ཆགས་ལ་སོགས་པ་ཟེར་གོ། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ། འོ་ཆགས་སོགས་ཉོན་མོངས་པ་ལྟ་བུ་གནོད་པའི་རིགས་ཅན་གྱི་བློ་རྣམས་རིམ་གྱིས་ནུས་པ་ཆུང་དུ་བྱས་ཏེ་སྦྱོང་བ་དང་། བྱས་ཙང་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་རིགས་བསམ་བློ་ངན་པ་གི་རིགས་དེ་ཚོ་ཨ་ནི་སོ་སོ་གི་སྦྱང་དགོས་རེད། དེ་མར་སྦྱོང་དགོས་རེད། མེད་པ་བཟོ་དགོས་རེད། ནུས་པ་ཆུང་དུ་གཏོང་དགོས། སོ་སོ་པས་སོ་སོ་གི་རྒྱུད་ལ་ཡང་འདོད་ཆགས་ཁོང་ཁྲོ་ག་རེ་ཆེ་ག་གི་ཆེ་ཡ་ཡོད་ན་དེ་ཡང་གཉེན་པོ་སྒོམ་དགོས། དེ་སྒོམ་ཐབས་དེ་འོག་ལ་མར་ཡོང་གི་རེད། བྱམས་སྙིང་རྗེ་དང་ཤེས་རབ་ལྟ་བུ་ཕན་པའི་རིགས་ཅན་གྱི་བློ་དེ་ཚོ་ག་རེ་རིམ་གྱིས་གོང་དུ་སྤེལ་ཏེ་གོམས་པར་བྱེད་པའི་ཚུལ་གཉིས་སུ་གནས་པར་བརྗོད་ཆོག། བྱས་ཙང་བློ་སྦྱོང་བའི་ཐབས། བློ་སྦྱོང་སྟངས་དེ་ག་འདྲས་སྦྱང་དགོས་ཀྱི་རེད། སྐྱོན་གྱི་རིགས་ཅན་གྱི་བློ་དེ་ཚོ་ཤུགས་ཆུང་རེ་དང་ཨ་ནི་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། ཡོན་ཏན་གྱི་རིགས་ཀྱི་བློ་དེ་ཚོ་ཡར་རྒྱས་གོང་འཕེལ་གཏང་ཐབས་བྱེད་ཡ། དོན་དག་བློ་སྦྱོང་ཟེར་དེ་དེ་རེད། བློ་སྦྱོང་རེད་བ། སོ་སོ་ང་ཚོ་བློ་སྦྱོང་ཟེར་དུས་སྒང་ལ་ཡ་སོ་སོ་མི་ཤེས་པ་དེ་སོ་སོ་གི་སྦྱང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 ་ནས་ཤེས་པར་བྱེད་ཡ་དེ་ལ་སློབ་སྦྱོང་ཟེར་གི་འདུག་བ། ད་དེ་ནང་བཞིན་གྱི་བློ་སྦྱོང་ཟེར་ན་ཡང་སོ་སོ་གི་ནམ་རྒྱུན་བསམ་བློ་དེ་འདྲའི་བཏང་སྟངས་མེད་པ་དེ་དེ་ལ་ཡ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ནས་དེ་འདྲའི་གི་བསམ་བློ་དེ་བཏང་མ་ཤེས་པ་དེ་སོ་སོ་གི་བསམ་བློ་བཏང་ཤེས་པར་བྱེད་པ་དེ་ལ་ཡ་བློ་སྦྱོང་ཟེར་དེ་རེད་ད། འོ། ད་སྐྱོན་གྱི་རིགས་དེ་ཚོ་ཡོད་ན་ང་ཚོ་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་གཙོ་བོ་དེ་ལྟ་དགོས་པ་རེད་ད། ཁོང་ཁྲོ་ཟེར་ཡ་དེ་ང་ཚོ་སེམས་རྒྱུད་ལ་ཡོད་ན་དེ་གིས་ང་ཚོ་ལ་ཕན་གྱི་འདུག་གནོད་ཀྱི་འདུག་སོ་སོ་ལ་ཕན་གྱི་ཡོད་ན་རང་འཇགས་བཞག་ཆོག་རེད་བ་ཡ། ཁོ་གལ་མི་འདུག་གནོད་ཀྱི་ཡོད་པ་ཡིན་ན་ནི་ངེས་པར་དུ་ད་དེ་སུ་ལ་གནོད་ཀྱི་རེད། སོ་སོ་ལ་གནོད་ཀྱི་རེད། སོ་སོ་དང་འབྲེལ་བ་ཡོད་པའི་མི་ཚང་མ་ལ་གནོད་ཀྱི་རེད། མི་གཅིག་གི་རྒྱུད་ཀྱི་ཁོང་ཁྲོ་དེ་ག་སོ་སོ་དང་སོ་སོ་གི་ནང་མི་ནས་འཕྲོས་པའི་དེ་ནི་གྲོང་པ་ཁྱིམ་མཚེས་ནས་སོ་སོ་དང་འབྲེལ་ཡོད་ཀྱི་མི་ཚང་མ་ལ་གནོད་ཀྱི་རེད། ཁོང་ཁྲོ་རེད་བ། ག་རེ་ཟ། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། ཁོང་ཁྲོ་སྐད་ཅིག་མ་གཅིག་མི་གཅིག་གི་རྒྱུད་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེ་ཡ་དེ་གི། དེ་འདྲའི་ཁོང་ཁྲོ་སྐད་ཅིག་མ་གཅིག་དེ་གི་མི་ཚང་མ་ལ་གནོད་པ་སྐྱེལ་ཐུབ་ཀྱི་རེད། ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་རིང་སང་འཛམ་བུ་གླིང་ལ་ལྟ་ད་དེ། དམག་རྒྱབ་འདྲ་མི་འདྲ་བཟོ་བ་དང་། ཡུལ་མི་མགོ་བདེ་ཉེ་གི་དཔེ་ཀུན་གྱི་བྱེད་པ་པོ། མི་གཅིག་གི་རྒྱུད་ལ་ཁོང་ཁྲོ་སྐྱེས་དེ་འདྲ་བྱས་ནས་དེ་ནས་ང་རྒྱལ་ཕྲག་དོག་སྐྱེས་ནས་རྒྱབ་འོང་གོ་རོ། དཔེར་ན་དེ་གཞན་དག་ང་ཚོ་དཔེ་མི་བཞག་ང་རང་ཚོ་དེ་རིང་འདི་ལ་འཛོམས་པའི་མི་འདིའི་ནང་ནས་དཔེར་ན་ང་འདྲ་བོ་ཞིག་དེ་ཚེ་གད་མོ་འདྲ་བོ་ཤོར་དེ་ཚེ་སེམས་པ་ལྷོད་ལྷོད་འདྲ་བོ་ཡིན་ན་ང་ཚོ་ཚང་མ་སྐྱིད་པོ་རེད། ད་ལྟ་ང་ཁོང་ཁྲོ་ཟ་ནས་ངས་ཁྱེད་རང་ཚོ་ལ་ཚིག་སྡིག་ཀྱང་ཡང་ན་ཁོང་ཁྲོ་ཟ་ནས་ཅིག་དཔེ་གདོང་པ་ནག་པོ་འདྲ་བོ་བསྟན་ན་ཁྱེད་རང་ཚོ་ཚང་མ་སྐྱིད་པོ་མེད་པ་བཟོ་གི་རེད་དེ། ཁྱོད་ཚོ་ཁོང་ཁྲོ་སྐྱེ་ཡོད་མ་རེད། ད་ང་ཁོང་ཁྲོ་གི་ཟ་བ་ངའི་ཁོང་ཁྲོ་དེ་ལ་བརྟེན་ནས་ཁྱེད་རང་ཚོ་ཚང་མ་སྐྱིད་པོ་མེད་པ་བཟོ་གི་འདུག་བ་དེ། དེ་དངོས་ཡོད་གནས་སྟངས་རེད་འདུག་ཡ། མ་གཏོགས་ད་ག་ཚེ་དཀོན་མཆོག་གི་བཟོ་པ་རེད་ཅི་ཅི་ཅི་ཆོས་ཀྱི་སྐད་ཆ་རེད་ཟེར་ཡ་དེ་མ་རེད། ང་རང་ཚོ་འདི་ཤ་ཁྲག་འདུ་བྱེད་ཀྱི་ཕུང་པོ་གྲུབ་སྟངས་ཁོ་རང་གི་དེ་གི་རང་བཞིན་གྱི་ཐོག་ནས་བསྟན་ཡོང་གི་རེད། སུ་དང་སུ་ཡིན་པ་ཡིན་ན་བྱམས་བརྩེ་གི་རང་བཞིན་ཅིག་ཡོད་ན་དེ་ལ་དགའ་མོ་བྱེད་བསྡད་ཡ་ཅིག་ཁོང་ཁྲོ་དང་གནོད་པའི་རང་བཞིན་ཅིག་ཡིན་པ་ཡིན་ན་དེ་ལ་མ་དགའ་བ་བྱེད་བསྡད་ཡ་དེ་ང་རང་ཚོ་སྤྱིར་བཏང་གི་ཆ་ནས་སེམས་ཅན་གྱི་འགྲོ་སྟངས་ཅིག་རེད་པ། ཁྱི་དང་ཞི་མི་འདྲ་བོ་ཡིན་པ་ཡིན་ན་དགའ་པོ་བྱས་ན་ཁོ་ཚོ་ཚེ་མཇུག་མ་ཡིན་ནས་སོ་སོ་ལ་དགའ་པོ་བྱེད་ཀྱི་འདུག་དེ་ཚེ་གདོང་པ་ནག་སེ་སྟོད་པ་ཆོ་ཁྱི་ཁོ་ཡ་ནས་བསྡད་ཀྱི་འདུག་དེ། དེ་ག་རེ་བྱས་རེད། བྱས་ཙང་ཁོ་རང་བརྩེ་བ་ལ་དགའ། ཁོང་ཁྲོ་ལ་མ་དགའ་མཁན་ཅིག་ཁོ་རང་བཞིན་ཡིན་པ་དེ་ལ་བརྟེན་ནས་ཧ་གོ་གི་འདུག་རེད་བ། བྱས་ཙང་དེ་ཡིན་སོང་ཙང་ནི་མ་གཏོགས་དེ་ཆོས་ཀྱི་སྐད་ཆ་མ་རེད། ཆོས་ཁས་ལེན་མི་ལེན་གྱི་སྐད་ཆ་མ་རེད། སྤྱིར་བཏང་གི་ཆ་ནས་འདི་འདྲའི་གི་གཞུང་ཆེན་པོ་དེ་ཚོ་ནང་ལ་གང་གསུངས་པ་དེ་དངོས་ཡོད་གནས་སྟངས་དེ་འདྲ་རེད་མ་གཏོགས་ཅིག་དེ་ཆོས་ཁས་ལེན་མཁན་ཚོ་གི་དེ་བྱེད་དགོས་མི་དགོས་དེ་བྱེད་དགོས་མ་རེད་ཟེར། དངོས་གནས་བྱས་ན་ད་དེ་མ་རེད་ད། ཡིན་ན་ད་དེ་རིང་སང་ཉིན་མི་ཟེར་གི་བསམ་བློ་བཏང་སྟངས་དེ་ཁོ་དེ་འདྲ་འདྲ་བོ་ཅིག་འདུག་ཡ། ཡ་ད་ཁྱད་པར་མི་འདུག་ཡ། དེའི་འོག་ཏུ་ག་རེ་འདུག་སེམས་བྱུང་གི་རྣམ་གཞག་བཤད་པའི་སྐབས་སུ། སེམས་སེམས་བྱུང་གི་རྣམ་གཞག་ད་ལྟ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ནང་ལ་ཡོད་ཀྱི་གང་ལ་སེམས་བྱུང་51ཟེར་ཡ་འགྲོ་ད་ལྟ་སེམས་སེམས་བྱུང་གི་རྣམ་གཞག་མང་པོ་ཞིག་དེའི་སྐབས་ལ་ག་རེ་རེད། རྩ་བའི་ཉོན་མོངས་པ་ཟེར། རྩ་ཉོན་དང་ཉེ་ཉོན་གཉིས་སུ་བསྡུས་ཏེ། རྩ་བའི་ཉོན་མོངས་པ་དེ་ལ་ག་རེ་ཡོད་རེད་ཟེར་ན། རྩ་ཉོན་དེ་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ། ཨ་ནི་ཐེ་ཚོམ་ལྟ་བ་ཟེར་ཏེ་རྩ་ཉོན་དྲུག་བྱས་ན་དེ་རེད། ཡང་རྩ་ཉོན་10ཟེར་ཡ་དེ་འདྲ་ཡོད་རེད། རྩ་ཉོན་10བྱས་པ་ཡིན་ན་ལྟ་བ་ལྔ་ལྟ་མིན་ལྔ་10། ལྟ་མིན་ལྔ་དེ་ག་རེ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ། དེ་ལྟ་མིན་ལྔ། ལྟ་བ་དེ་ལ་འཇིག་ལྟ་མཐར་ལྟ་ལོག་ལྟ་ཚུལ་ཁྲིམས་བརྟུལ་ཞུགས་མཆོག་ལྟ་བ་མཆོག་འཛིན་ཟེར་དེ་གང་ལ་ལྟ་བ་ལྔ། ལྟ་མིན་ལྔ་བྱས་ན་རྩ་ཉོན་དྲུག་གམ་10། དེ་ནས་ཉེ་ཉོན་དེ་ལ་ཉེ་ཉོན་20ལ་སོགས་པ་ད་མང་པོ་མང་པོ་མང་པོ་ཡོད་རེད། སྤྱིར་བཏང་གི་ཆ་ནས་དེ། འཕགས་པ་ཐོགས་མེད་དང་ཁོང་རྣམ་པ་ཚོ་གི་ཐབས་མཁས་པ་གི་ཐོག་ནས་དེ་འདྲ་གི་ཅིག་དྲུག་ཚན་འགྲོ་10ཚན་འགྲོ་20ཚན་པ་འགྲོ་དེ་འདྲ་བཟོས་ནས་ང་ཚོ་ལ་གོ་བདེ་པོ་དེ་འདྲ་ནས་གནད་འགག་གནད་འགག་གནད་འགག་དུ་གསུང་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་ང་ཚོའི་རྒྱུད་ལ་ཡང་དེ་འདྲ་གི་རྣམ་རྟོག་གི་རིགས་དང་དེ་འདྲ་ཅིག་མཐའ་མེད་པ། གྲངས་མེད་པ། འོ་དེ་འདྲ་ཅིག་རེད། ཡ། རྩ་ཉོན་དང་ཉེ་ཉོན་གཉིས་སུ་བསྡུས་ཏེ། དེ་གཉིས་ཀྱི་ནང་ལ་མར་བསྡུས་ཏེ། ངོས་བཟུང་བའི་ཉོན་མོངས་ཅན་གྱི་བློ་རྣམས་གཉེན་པོའི་རིམ་གྱིས་ལྡོག་པ། གཉེན་པོ་གི་རིམ་གྱིས་ལྡོག་པ། མགོ་མགོ་ལ་རེད། མགོ་མགོ་ལ། མགོ་མགོ་ལ་ཡོད་རེད། མགོ་མགོ་ནི་མགོ་ནི་མགོ་ནི། མགོ་མགོ་ལ། གཉེན་པོ་གི་རིམ་གྱིས་ལྡོག་པ་རེད། དཔེར་ན་ང་ཚོ་འདི་ཁང་པ་འདི་ནང་ལོགས་ལ་ནག་ཁུང་ཆགས་བསྡད་ཡོད་པ་ཡིན་ན། གློག་གཅིག་སྦར་ན་ཁོ་སྣང་བ་དེ་ཤུགས་ཆེན་པོ། གཉིས་སྦར་ན་གསུམ་སྦར་ན། ཨ་ནི་དཔེ་འདི་གློག་དེ་ཚོ་ཚང་མ་སྦར་ན་འདི་ནང་ལོགས་ལ་ནག་ཁུང་ཁྱོན་ནས་མེད་པ་ཆགས་འགྲོ་གི་འདུག་བྱས་ཙང་ཁོ་མུན་པ་གི་གཉེན་པོ་དེ་ག་རེ་ཟེར་ན་སྣང་བ། སྣང་བ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་མུན་པ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་གི་འདུག་ཚ་བོ་དེ་ཤུགས་ཆེ་རུ་འགྲོ་ན་གྲང་མོ་དེ་ཤུགས་ཆུང་རུ་འགྲོ། གྲང་མོ་དེ་ཤུགས་ཆེ་རུ་འགྲོ་ན་ཚ་བོ་དེ་ཤུགས་ཆུང་རུ་འགྲོ། ཁོ་གཉིས་ཕན་ཚུན་གཅིག་གིས་གཅིག་ལ་གནོད་བྱ་གནོད་བྱེད་ཡིན་སོང་ཙང་ནི། ཁོ་གཅིག་གིས་གཅིག་ལ་ཁ་གཏད་རེད་འདུག་དེ་ནང་བཞིན་ང་རང་ཚོ་འདི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཟེར་དེ་ཚོ་གི་ཁ་གཏད་ཀྱི་གཉེན་པོ་དེ་ཚོ་སོ་སོ་གི་ཇི་ཙམ་གྱི་སྒོམ་བརྒྱབ་ནས་དེ་འདྲའི་གོང་གར་ཙ་ཡར་རྒྱས་བཏང་བ་ཡིན་ན་ཉོན་མོངས་རིགས་དེ་ཚོ་མར་ཤུགས་ཆུང་རུ་འགྲོ་གི་རེད། ཉོན་མོངས་དེ་དག་གི་ངོ་བོ་དང་། ད་འདོད་ཆགས་ཡིན་ན་འདོད་ཆགས་ཀྱི་ངོ་བོ་ག་རེ་རེད། ཁོང་ཁྲོ་ངོ་བོ་དེ་ཚོ་ཨ་ནི་བྱེད་ལས། ཤེས་པ་ཙམ་གྱིས་ཆོག་གི་རེད་པས་ཟེར་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། འོ་ན་ད་ག་རེ་དགོས་རེད་ཟེར། དེ་དག་སོ་སོ་གང་ལས་སྐྱེ་བའི་རྒྱུ་དང་རྐྱེན་ཡང་ཤེས་པ་གལ་ཆེ་བར་བསྟན། རེད། གཙོ་བོ་གཙོ་བོ་ག་རེ་ཟེར། ཉོན་མོངས་དེ་དག་རྒྱུ་རྐྱེན་གང་ལ་བརྟེན་ནས་སྐྱེ་གི་འདུག་རྒྱུ་རྐྱེན་དེ་ཚོ་ཡག་པོ་ཅིག་ངོ་ཤེས་པ་ཡིན་ན། རྒྱུ་རྐྱེན་དེ་མེད་པ་བཟོ་བཞག་པ་ཡིན་ན་ཉོན་མོངས་དེ་ཡོང་གི་མ་རེད་བ། འོ་རྩ་བ་དེ་དེ་གསུང་དགོས་པ་རེད། རྒྱུ་རྐྱེན་དེ་སྔོན་གྱི་ནང་པའི་གཞུང་དུ་མར། ནང་པའི་གཞུང་མང་པོ་གི་ནང་ལོགས་ལ། དུ་མ་ཟེར་དུས་སྒང་ལ་མང་པོ་གི་ནང་ལོགས་ལ། ཉོན་མོངས་ཀྱི་རྒྱུ་རྐྱེན་གང་ཡིན་དང་། ཉོན་མོངས་དེ་ཚོ་གི་རྒྱུ་དང་རྐྱེན་དེ་ཚོ་ག་རེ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 ་ཡིན་པ། ཉོན་མོངས་སོ་སོ་ཡི་ཉེས་པའམ་སྐྱོན་རྣམས་ཀྱང་རྒྱས་པར་གསུངས་པ་ལས་འདིར་མདོ་ཙམ་བཤད་པར་བྱའོ། སྔོན་ནང་པའི་སངས་གཞུང་གི་ནང་ལོགས་ལ་ཉོན་མོངས་དེ་དག་གི་ངོ་བོ། བྱེད་ལས། ཉོན་མོངས་དེ་དག་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་དེ་ཚོ་དཔེ་ཧ་ཅང་གི་རྒྱས་པོ་གསུངས་ཡོད་རེད། འོ་དེ་ཚོ་གི་ནང་ནས་འདིའི་སྐབས་སུ་མདོར་བསྡུས་ཙམ་བཤད་ཀྱི་ཡིན། སྤྱིར་སངས་རྒྱས་པའི་གཞུང་རྣམས་ལས་ཉོན་མོངས་སྐྱེ་བའི་རྒྱུ་མང་དུ་གསུངས་ཀྱང་། སློབ་དཔོན་ཐོགས་མེད་ཀྱིས་རྣལ་འབྱོར་སྤྱོད་པའི་དེ་ནས་ས་ལས་རྒྱུ་ཡི་གཙོ་བོ་དྲུག་གསུངས་པ་འདིར་བཀོད་ན་ཟེར། སྤྱིར་བཏང་གི་ཆ་ནས་རྒྱུ་རྐྱེན་མང་པོ་གསུངས་ཡོད་པ་ཡིན་ན་ཡང་། འདི་རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་འཕགས་པ་ཐོགས་མེད་ཀྱིས་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་གཙོ་བོ་དྲུག་གསུངས་ཀྱི་ཡོད་རེད། དེ་ཉིད་ལས་ཟེར་དུས་སྒང་ལ་ས་ཡི་དངོས་གཞི་དེ་གི་ནང་ལོགས་ལ། རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་ལ་ག་རེ་ཟེར་ན། ཉོན་མོངས་པ་རྣམས་ཀྱི་རྒྱུ་གང་ཞེ་ན། ད་ཉོན་མོངས་པ་དེ་ཚོ་གི་གཙོ་བོ་ག་འདྲ་ག་འདྲ་ལ་བརྟེན་ནས་སྐྱེ་དགོས་རེད། རྒྱུ་ནི་རྣམ་པ་དྲུག་སྟེ། རྒྱུ་དྲུག་རྒྱུ་དྲུག་ག་རེ་འདུག་ཟེར་ན། རྟེན། དང་པོ་དེ། གཉིས་པ་དེ། དམིགས་པ། འདུ་འཛི། བཤད་པ། གོམས་པ། ཡིད་ལ་བྱེད་པ་ལས་ཀྱང་ཉོན་མོངས་སྐྱེ་བ་དེ་རེད། ད་ང་ཚོ་གི་རྒྱུད་ལ་ཉོན་མོངས་འདྲ་མི་འདྲ་དཔེ་ཉི་མ་རེ་རེའི་ནང་ལོགས་ལ་ཉི་མ་ཉོན་མོངས་དཔེ་གྲངས་མེད་པ་སྐྱེ་གི་ཡོད་རེད་བ། ཡིན་པ་ཡིན་ན་ད་ག་འདྲས་ག་འདྲས་སྐྱེ་གི་ཡོད། ག་འདྲས་སྐྱེ་གི་ཡོད་མེད་ང་ཚོ་ཞེ་དྲག་བསམ་བློ་བཏང་གི་ཡོད་མ་རེད་བ། ཁ་ཐུག་ཁ་ཐུག་ཉོན་མོངས་སྐྱེ་ཡ་དེ་དཔེ་ཁོ་ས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 ོ་ཁོ་གིས་ང་ལ་བྱས་མ་སོང་། ཁོ་གིས་ཅིག་བྱས་སོང་ཟེར་ཕར་ཕྱོགས་ཕྱི་ལོགས་ལ་མཛུབ་གུ་བཙུགས་བསྡད་ཡ་མ་གཏོགས་སོ་སོ་ནང་གི་བསམ་བློ་བཏང་སྟངས་ཀྱི་ཐོག་ལ་ཡང་འགྱུར། ང་ཚོས་དེ་ཙམ་གྱི་དོ་སྣང་བྱེད་དགོས་མ་རེད་བ། ཞེས་འབྱུང་བ་ལྟར། དེའི་པར་རིས་ལ་ཡང་ཚིག་མང་པོ་ཡོད་རེད། ཡིན་ན་ངས་དེ་བསྡུས་ནས་མར་ཁོ་རང་ཁ་ཐུག་ཁ་ཐུག་ཏུ་འདི་ནང་ལ་བཀོད་བཞག་ཡོད། དང་པོ་རྟེན་ཟེར་ཡ་དེ་ག་འདྲ་ཅིག་ལ་བརྟེན། རྟེན་ཟེར་ཡ་དེ་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་གྱི་ནང་ལོགས་ལ་རྟེན་ཟེར་ཡ་དེ་ག་རེ། ས་བོན་ནི་བག་ཆགས་བག་ལ་ཉལ་ཏེ། དཔེར་ན་ནས་ཀྱི་ས་བོན་དྲུངས་འབྱིན་མ་ཐུབ་ན་ཟས་སྤྱོད་སོགས་ཅུང་ཟད་ཙམ་གྱིས་ནད་སློང་བ་བཞིན། རྐྱེན་དང་འཕྲད་ན་རང་རྒྱུད་ལ་ཉོན་མོངས་སྐྱེ་ཆོག་ཆོག་གི་རྟེན་ནམ་ས་བོན་ཡོད་པ་དེ། དོན་དག་ཉོན་མོངས་པའི་བག་ཆགས་ཟེར་ཡ་དེ་རེད། ང་ཚོ་ཁོང་ཁྲོ་གི་བག་ཆགས། ཁོང་ཁྲོ་གི་གོམས་གཤིས། འདོད་ཆགས་ཀྱི་གོམས་གཤིས། དོན་དག་གོམས་གཤིས་ངན་པ། ནང་གི་བསམ་བློ་གི་གོམས་གཤིས་ངན་པའམ། ཨ་ནི་གོམས་གཤིས་ངན་པའི་བག་ཆགས་འམ་ཡང་ན་ས་བོན། འོ་དེ་ལ་ཡང་རྟེན་ལབ་པ་རེད། དེ་འདྲའི་གི་ས་བོན་དེ་ཡོད་པ་ཡིན་ན། དེ་ལ་ཡང་རྐྱེན་ཏོག་ཙམ་འཕྲད་ན་ལམ་སང་ཁོ་སྐྱེ་ཆོག་ཆོག་ཆགས་འགྲོ་གི་རེད། དཔེ་བཞག་པ་ཡིན་ན། ང་རང་ཚོ་སོ་སོ་གི་ལུས་པོ་ལ་ན་ཚ་ཅིག་ཡོད་པ་ཡིན་ན། ན་ཚ། སོ་སོ་གི་ལུས་པོ་ལ་ན་ཚ་ཅིག་ཡོད་པ་ཡིན་ན། ན་ཚ་དེ་གི་རྒྱུ་རྐྱེན་དང་གཙང་མ་གཙང་རྐྱང་མེད་པ་བཟོ་མ་ཐུབ་པ་ཡིན་ན། ཕྱིས་སུ་ཅིག་སོ་སོ་གི་ཟས་དང་སྤྱོད་ལམ་བསྟེན་སྟངས་ཅུང་ཙམ་མ་འགྲིག་པ་དེ་ཙམ་གྱིས་ན་ཚ་ལམ་སང་སློང་ཡོང་གི་རེད། འོ་དེ་ནང་བཞིན་ང་ཚོ་སེམས་རྒྱུད་ལ་ཡང་ཉོན་མོངས་པའི་བག་ཆགས་འམ་ནུས་པ་དེ་ཡོད་པ་ཡིན་ན། རྐྱེན་ཕྱི་ལོགས་ནས་རྐྱེན་ཡིན་ན་རེད། རྐྱེན་འཕྲད་ཙམ་གྱིས་ཉོན་མོངས་ལམ་སང་སྐྱེ་ཆོག་ཆོག་ཆགས་འགྲོ་གི་ཡོད་རེད། འོ་དེ་ཉོན་མོངས་པའི་བག་ཆགས། ཉོན་མོངས་པའི་ས་བོན་ཟེར་ཡ་དེ་དེ་རེད། རྟེན་ཟེར་ཡ་དེ་རེད་སོང་བ། ཡང་དེ་ལས་གཞན་པ་ཡང་ང་ཚོ་གོ་བདེ་བོ་ཅིག་དཔེར་ན་མེ་ཏོག་གི་ས་བོན་ཅིག་ས་འི་འོག་ལ་ཡོད་པ་ཡིན་ན། ཁོ་ས་འི་འོག་ལ་དེ་ས་བོན་དེ་ཡོད་སོང་ཙང་དེ་ལ་རྐྱེན་ཆུ་དང་ལ་འཕྲད་པ་ཙམ་གྱིས་མྱུ་གུ་སྐྱེ་ཡོང་གི་འདུག་འོ་དེ་ནང་བཞིན་ང་རང་ཚོ་གི་སེམས་རྒྱུད་ལ་ཡང་ཉོན་མོངས་ཀྱི་ས་བོན་དཔེ་གྲངས་མེད་པ། དེ་ཡིན་སོང་ཙང་ཕྱི་ལོགས་ཀྱི་རྐྱེན་ཏོག་ཙམ་འཕྲད་པ་ཡིན་ན་ལམ་སང་སྐྱེ་ཆོག་ཆོག་ཆགས་འགྲོ་ཡ་དེ། འོ་བག་ཆགས་ཡོད་པའི་དབང་གིས་སྐྱེ་གི་ཡོད་རེད། རྒྱུ་རྐྱེན་དང་པོ་དེ་གཅིག་དེ་བཞིན། ད་གཉིས་པ་དེ་དམིགས་ཡུལ། དམིགས་པའམ་ཡུལ། དམིགས་པའམ་ཡུལ། ད་དེ་དེ་རིང་སང་ཉིན་ད་དེ་ལས་ཀྱང་ད་ང་ཚོ་རྒྱུད་ལ་ཡ་དེ་ནི་ཉོན་མོངས་སྐྱེ་ཡ་གི་དམིགས་པ་དེ་ལ་ཡ་ད་དཔེ་ཁྱོན་ནས་ག་ཚོད་དགོས་དགོས་རེད་བ། དེ་འདི་ན་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་སོགས་ཏེ། བྱས་ཙང་ཡུལ་ཡིད་དུ་འོང་བ་ལ་བརྟེན་ནས་འདོད་ཆགས་སྐྱེ་དགོས་རེད། རེད་བ་ཡ། ཅ་ལག་ཡག་པོ་ཅིག་མཐོང་ན་དེ་ལ་བརྟེན་ནས་འདོད་ཆགས་སྐྱེ་དགོས་རེད། ཁ་པར་རྫིག་པོ་ཅིག་མཐོང་ན་དེ་ལ་བརྟེན་ནས་འདོད་ཆགས་སྐྱེ་གི་རེད། ད་དེ་ནས་ཅིག་ཡང་དེ་ཚེ་ཡོད་ཉེ་དང་ཅིག་རླངས་འཁོར་རྫིག་པོ་ཡོད་ན་དེ་ལ་བརྟེན་ནས་འདོད་ཆགས་སྐྱེ་དགོས་རེད། ད་ཅི་འདྲ་མིན་18་རེད། ཁ་ལག་ཞིམ་པོ་ཅིག་ཡོད་པ་ཡིན་ན་དེ་ལ་འདོད་ཆགས་སྐྱེ། རེད་བ། ཕྱི་ཡི་རྐྱེན། ཡིད་དུ་འོང་བ་སོ་སོ་ལ་ལྟོས་ཏེ་ཡིད་དུ་འོང་བའི་ཡུལ་གང་ཡང་རུང་བ་ཅིག་ལ་ལྟོས་ནས་སོ་སོ་གི་སེམས་རྒྱུད་ལ་ཡང་ཉོན་མོངས་དེ་དང་དེ་དེ་སྐྱེ་ཡོང་གི་ཡོད་རེད། དེ་གཙོ་བོ་དེ་དམིགས་པའི་རྐྱེན་ལ་བརྟེན་ནས་སྐྱེ་ཡོང་གི་ཡོད་རེད། ཡིད་དུ་མི་འོང་བ་ཟེར་དུས་སྒང་ལ་སོ་སོ་གི་ཅིག་སེམས་ལ་མ་འགྲོ་ཡ་ས། སོ་སོ་གི་མ་དགའ་ས། འོ་དེ་འདྲའི་མི་ཅིག་མཐོང་ན་ཡང་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་བསྡད་ཀྱི་རེད། བྱས་ཙང་དེ་ཚོ་གཙོ་བོ་དམིགས་པ་ལ་བརྟེན་ནས་སྐྱེ་དགོས་འདུག་ཨ། འོ་དེ་རེད། གང་དང་འཕྲད་ན་ཉོན་མོངས་སྐྱེ་བར་འགྱུར་བའི་དམིགས་པ། འོ་དེ་རེད། ཅིག་དེ་ཡིན་སོང་ཙང་ནི་སོ་སོ་གི་ཅིག་ནམ་རྒྱུན་ང་ཚོ་འདི་ཚོ་ལ་ཡ་གཙོ་བོ་ཅིག་ག་རེ་གཟབ་གཟབ་བྱེད་དགོས་རེད། དེའི་ནང་ནས་ཀྱང་ང་ཚོ་དམིགས་ཡུལ་འདི་ཚོ་ལ་ཡ་འོ་དེ་འདྲ་ཅིག་ང་ཚོ་ནམ་རྒྱུན་དབང་པོའི་སྒོ་བསྡམས་པ་ཟེར་ཅིག་ཡོང་གི་རེད་བ། བསླབ་བྱ་གཅིག་དབང་པོའི་སྒོ་བསྡམས་པ་ཟེར་ཏེ་ཁྱེད་རང་གི་མིག་གིས་ཁྱོན་ནས་མ་ལྟ། ཨ་མཆོག་ཁྱོན་ནས་མ་ཉན། སྣ་སྒོ་དང་དེ་ཚོ་ཚང་མ་བཀབ་དགོས་རེད་ཟེར་དེ་ལ་འོ་མ་རེད། ད་ཡང་དབང་པོའི་སྒོ་བསྡམས་ཟེར་དེ་གང་ག་ལ་འོ་རེད། ཁྱེད་རང་མིག་གིས་མཐོང་ཚད་ཀྱི་རྗེས་སུ་མ་རྒྱུགས་ཟེར། མིག་གིས་ཡིད་དུ་འོང་བ་ཅིག་མཐོང་ན་ཨོ་ཡིད་དུ་འོང་བ་འདུག་ཟེར་ནས་ལམ་སང་སེམས་ལ་ཡང་འདོད་ཆགས་སྐྱེ་ཆོག་ཆོག་མ་བྱེད་ཟེར། ཨ་ནི་སོ་སོ་མིག་གིས་བལྟས་ནས་ཕར་ཕྱོགས་དེ་ཡིད་དུ་མི་འོང་བ་འདྲ་བོ་ཅིག་དང་དེ་འདྲ་ཅིག་བལྟས་ཚེ་བཙོག་པོ་འདྲ་བོ་དང་ད་ཅིག་སོ་སོ་ལ་ལྟོས་ཏེ་ཡིད་དུ་མི་འོང་བ་ཅིག་དེ་ལ་བརྟེན་ནས་ལམ་སང་སྡང་བ་མ་སྐྱེ་ཟེར། རེད་བ། ལྟ་ལྟ་ཟེར། རེད་བ་ཡ། ནམ་རྒྱུན་དེ་གསུང་གི་འདུག་མིག་གཉིས་བཟོས་འདུག་ཨ་ཟེར། དེ་ག་རེ་རེད་ཟེར་ན་ག་ས་ག་བ་ལྟ་ཤོག་ཟེར་གི་རེད་ཟེར། ཨ་མཆོག་གཉིས་བཟོས་འདུག་ཨ་ཟེར། འོ་དེ་ག་ས་ག་ག་རེ་ཡིན་ན་ཉན་ཤོག་ཟེར་གི་རེད་ཟེར། ཁ་གཅིག་མ་གཏོགས་བཟོས་མི་འདུག་ཨ་ཟེར། འོ་དེ་བལྟས་ཚེ། པུར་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 བཤད་ཡ་དེ་བལྟས་ཚེ་ཉུང་ཉུང་བཤད་ཤོག་ལབ་འོ་ད། བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་མ་བཤད་ལབ་འོ་ད། རེད་བ། མ་གཏོགས་འདི་གི་འདྲ་མ་འདྲ་བཤད་ས་འགྲོ་ནི་དེ་ནི་དཔེ། འཛམ་བུ་གླིང་དེ་རིང་སང་ཉིན་དཔེ་རྙོག་དྲ་ཚང་མ་མང་པོ་ཅིག་འདི་གི་བྱེད་དགོས་རེད་བ། རེད་བ། གཅིག་གིས་གཅིག་ལ་རྫུན་མ་བཤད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 ་ནས་པ་ཁྱོན་ནས་མགོ་སྐོར་བཏང་ནས་འགྲོ་བ་རེད། ད་དེའི་ནང་ནས་ཡང་དེ་རིང་སང་ཉིན་འདི། འདིའི་ནང་ལ་མི་དང་པོ་དེ་ག་རེ་ཟེར་ནས་སོ་སོ་ལ་དཔེ་ཆ་རག་པའི་ཆེད་དུ་རྫུན་མ་འདྲ་བོ་གཅིག་གཉིས་ཀྱི་འོག་གཅིག་བཟོ་བཞག་ད་གཉིས་པ་དེ་ག་ཁོ་རང་གི་ཕལ་ཆེར་གོམ་མདོག་མདོག་བྱས་ནས་དེའི་སྒང་ལ་རྫུན་མ་གཅིག་བཤད། ད་རྫུན་མ་ནི་རྫུན་མ་རྫུན་མ་ནི་རྫུན་མ་བཤད། ད་དེ་རིང་སང་ཉིན་ད་ཧ་ཅང་གི་དཔེ་བཤད་ན་ཚ་བོ་མི་འདུག་སྐབས་ཅིག་ལ་སོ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 ་ལ་ཡིད་མ་ཆེས་པ་འདྲ་བོ་དེ་འདྲ་ཡོང་གི་རེད་ད། རེད་བ། འདི་ཚོ་ཡིན་པ་ཡིན་ན་ཡང་བེད་སྤྱོད་བཏང་སྟངས་དེ་བལྟས་ཚེ་ཡག་པོ་མ་བྱས་ན་དངོས་གནས་དཔེ་ཁྱད་མཚར་ཞེ་པོ་ཆགས་ས་རེད་ད། རེད་བ། དེ་ནས་འདྲ་མི་འདྲ་ནི་བཟོ་ཡ་འདུག་ ད་དེ་ནི་དེ་འདྲའི་འདྲ་བོ་བཟོ་བསྡད་པ་ཡིན་ན་དེ་ནི་བར་དུ་གཅིག་གིས་གཅིག་ལ་ཡིད་དངོས་གནས་ང་ཚོ་མི་གི་སྤྱི་ཚོགས་ནང་བསྡད་དགོས་ཀྱི་ཡོད་ན། མི་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་དགོས་ཀྱི་རེད་མ་གཏོགས། མི་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་ཡོང་བ་ལ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་གཙོ་བོ་དེའི་ཆ་ནས་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་དགོས་ཀྱི་རེད་བ། མི་གི་སྤྱི་ཚོགས་ཀྱི་ནང་ལ་བསྡད་ནས་མི་མི་ལ་ཡིད་ཆེས་མེད་པ་བྱས་ནས་བསྡད་དགོས་ན་དེ་ནི་ད་ག་རང་རེད། ཁེར་རྐྱང་གི་ན་ཚ་སླེབས་ཡ་ཉག་གཅིག་རེད་ད། དངོས་གནས་རེད། ཁེར་རྐྱང་གི་ན་ཚ་ན་བསྡད་མཁན་ཚོ་ད་ག་རེ་བྱེད་དགོས་རེད། ང་ལ་ཁེར་རྐྱང་གི་ན་ཚ་ན་གི་འདུག་ག་རེ་བྱེད་དགོས་རེད། མི་མཉམ་དུ་འཆམ་པོ་བྱེད་ཤོག་མི་མཉམ་དུ་སྐད་ཆ་བཤད། རེད་བ། མི་ལ་གྲོགས་པོ་མང་པོ་བཟོ། མི་གི་སྤྱི་ཚོགས་ནང་ལ་བསྡད་ནས་ང་སུ་གང་ལ་འབྲེལ་བ་བྱེད་གི་མེད་ཟེར་ནས་བསྡད་བསྡད་ན་དེ་ནི་ཁེར་རྐྱང་གི་ན་ཚ་ན་གི་རེད་བ། འདི་ཚོ་གི་སོ་སོ་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་རོགས་པ་བྱེད་ཐུབ་གི་མ་རེད་ད། རེད་བ། བརྩེ་བ་སྤྲད་གི་མ་རེད། ཁོ་ལ་བརྩེ་བ་སྤྲད་པའི་ནུས་པ་དེ་མེད་བ། འདི་ནང་ལ་བརྩེ་བ་བརྩེ་བ་བརྩེ་བ་འདྲ་བོ་ཅིག་བྱས་ནས་ཕར་སྒྲ་མང་པོ་ཅིག་བཅུག་བསྡད་པ་ཡིན་ན་དེ་ཚིག་དེ་ཉན་ནས་བསྡད་བསྡད་ན་ཕན་ཐོགས་མི་འདུག་འོ་དེ་ཡིན་སོང་ཙང་། སྒོར་མོ་ཡོད་ན་བརྩེ་བ་དངོས་གནས་དྲང་གནས་བརྩེ་བ་དངོས་གནས་དེ། མི་མི་བར་རིགས་ལ་བརྩེ་བ་དེ་ཡོད་ན། ཕ་མ་དང་ཕྲུ་གུ་བར་རིགས་ལ་བརྩེ་བ་དེ་ཡོད་ན། དེ་རེད། ཁྱད་པར་དུ་ཡང་ཕ་མ་དེ་ཚོ་ཡིན་པ་ཡིན་ན་སོ་སོ་ཡ་ཡ་ཡ་ད་ལྟ་གནས་སྐབས་ལ་སོ་སོ་གི་ལག་པ་དང་རྐང་པ་ལ་ལྟོས་ནས་ལས་ཀ་བྱེད་ཐུབ་པའི་སྐབས་ལ་ད་ཕྲུ་གུ་བརྩེ་བ་དེ་དེ་ཙམ་གྱི་གལ་ཆེན་པོ་འདྲ་བོ་མ་མཐོང་བ་ཡིན་ན་ཡང་། མ་འོངས་པ་སོ་སོ་ལག་པ་དང་རྐང་པ་ལ་བརྟེན་ནས་ལས་ཀ་བྱེད་མི་ཐུབ་པའི་སྐབས། རྒན་རྒོན་ཆགས་འོང་དུས་སྒང་ལ་ཨ་ནི་བརྩེ་བ་དེ་གཞི་ནས་དགོས་ཀྱི་འདུག་ཨ། ངའི་ཕྲུ་གུ་ང་ལ་ལྟ་ས་ཡོང་གི་མི་འདུག་ངའི་བུ་མོ་ང་ལ་ལྟ་ས་ཡོང་གི་མི་འདུག་ཟེར་སྐད་རྒྱག་གི་འདུག་ཨ། དངོས་གནས་བྱས་ན་ད་ལྟ་ནི་ཕ་མ་དང་ཕྲུ་གུ་བར་གྱི་འབྲེལ་བ་དང་བརྩེ་བ་དེ་ངེས་པར་དུ་བྱས་ནས་འགྲོ་བ་ཡིན་ན། མ་འོངས་པ་སོ་སོ་རྒན་རྒོན་ཆགས་ན་ཕྲུ་གུ་ལམ་སང་ཤོག་ཤོག་ཤོག་ལབ་དགོས་མ་རེད། ངའི་པཱ་ལགས་ན་གི་འདུག་ངའི་ཅི་ཅི་ཨ་མ་ལགས་དཀའ་ངལ་འདུག་ང་རོགས་པ་བྱེད་ས་འགྲོ་གི་ཡིན་ཟེར་ཁོ་རང་ངང་གིས་སླེབས་འགྲོ་གི་རེད། ད་དེ་ཡོད་མ་རེད། དེ་རིང་སང་ཉིན། ཁོ་རང་ཁོ་རང་ཅི་ཅི་ཅིག་རེད། ཁོ་རང་ཁོ་རང་ཅི་ཅི་ཅིག་རེད། འབྲེལ་བ་འདྲ་བོ་མེད་པ་བྱས། བསྡད། ནམ་ཞིག་གི་ཚེ་ན་དགོས་དུས་སྒང་ལ་སྐད་རྒྱག་འོང་། དཔེ་ཞེད་སྣང་ཚ་བོ་རེད་དེ། རེད་བ། དེ་འདྲ་ཡིན་སོང་ཙང་ནི་བྱས་ཙང་། འོ་དེ། དེ་ཚོའི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། ཡ་ད་འགྲིག་གི་འདུག་ཡིད་དུ་འོང་བ་ངས་དེ་འཁྲུལ་ས་དེ་ག་རེ་འཁྲུལ་ཡོད་རེད་ཟེར་ཏེ་བྱས་ཙང་ང་ཚོ་ཁ་བདག་པོ་མ་བརྒྱབ་ན་རྙོག་དྲ་ཚང་མ་དེ་ཁ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་ནི་དེ་འདྲ་བྱས་ནས་མར་འཁྲུལ་དོན་བྱས་ནས་འགྲོ་བཞག་གི་ཡོད་རེད། འོ་ཡ། དེ་ཡིན་སོང་ཙང་ནི་སོ་སོ་ག་བ་ཡིན་ན་ཡང་ཨ་ནི་བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་མ་བཤད། དཔེར་ན་ང་ཚོ་ཡུལ་གྱི་མེག་ལོར་ན་ཇུས་གཏོགས་རྐུབ་བཀྱག་རེད་བ། ཇུས་གཏོགས་རྐུབ་བཀྱག་ཁོ་མིང་ཁོ་རང་ལ་ཇུས་གཏོགས་རྐུབ་བཀྱག་ག་རེ་ཟེར་དེ་རྐུབ་བཀྱག་མགོ་ལ་དེ་ཇ་ཕོར་པ་གང་ལྔ། ཨ་ནི་དེ་ལ་དགོས་དགོས་མི་དགོས་ཚང་མ་དེ་བཤད་ནས་འཛམ་བུ་གླིང་གི་སྐད་ཆ་ཇུས་གཏོགས་བྱེད་དགོས་མི་དགོས་ཚང་མ་དེ་སྐད་ཆ་བཤད་ནས་བསྡད་བསྡད་ཡོད་སོང་ཙང་ཇུས་གཏོགས་རྐུབ་བཀྱག་ཟེར། ད་ངས་དེ་ལ་ཡང་ཡང་མིང་འཐེབ་པ་ད་ནི་ག་རེ་ཟེར། ཇུས་གཏོགས་རྐུབ་འཁྱག་ཟེར། ག་རེ་ཟེར་དེ་རྡོ་རྐུབ་བཀྱག་རེད་བ། དེ་མགོ་ལ་བསྡད་ནས་ཇ་དཔེ་ཇ་བཏུང་རྐུབ་ཇུས་གཏོགས་ཇུས་ཇུས་ཐ་མ་དེ་ལ་སོ་སོ་རྐུབ་ཚང་མ་དེ་དཔེ་དྲང་མོ་དྲང་རྐྱང་ཆགས་ནས་དཔེ་ཨ་ཤི་དཔེ་རྐུབ་དེ་འཁྱག་སོང་ཟེར་ནས་ཇུས་གཏོགས་རྐུབ་འཁྱག་ཟེར། ཇུས་གཏོགས་རྐུབ་འཁྱག་བྱེད་ཀྱི་ཡོད་མ་རེད། ད་རྐུབ་འཁྱག་ན་གལ་ཡོད་མ་རེད། སོ་སོ་དྲང་རེད་མ་གཏོགས་རྙོག་དྲ་ཡོང་གི་མ་རེད་བ། ད་ཅིག་བྱས་ན་ཡང་འཕྲོད་བསྟེན་ལ་གནོད་ནས་གཟུགས་པོ་ན་ཚ་འགྲོ། དེ་གི་དཔེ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 ་མང་པོ་བཤད་དེ་ན་དེ་གི་སྤྱི་ཚོགས་ལ་ཡང་བརྡབ་གསིག་འདྲ་མི་འདྲ་མང་པོ་ཐེབས་གི་འདུག་ཨ། དེ་ཡིན་སོང་ཙང་ནི་ཁ་བདག་པོ་རྒྱབ་དགོས་ཡ་ཅིག་བྱས་ཙང་དེ་ཡིན་སོང་ཙང་ང་ཚོ་དབང་པོ་སྒོ་བསྡམས་པ་ཟེར་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ། ཡ། ད་ཕྱི་ལོགས་ལ་ག་རེ་ཡོད་ན་མེད་ན་སོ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 ་གི་ལུས་ངག་ཡིད་གསུམ་དུ་བདག་པོ་བརྒྱབ་ནས་འགྲོ་བསྡད་པ་ཡིན་ན་དབང་པོ་སྒོ་བསྡམས་པ་ཟེར་དེ་ཆགས་དགོས་རེད། མ་གཏོགས་ཕྱི་ལོགས་ཀྱི་དེ་ཁྲ་ཁྲ་ཟིང་ཟིང་དེ་ཚོ་མེད་པ་བཟོ་ཐུབ་ཡ་ཅིག་ཅི་ཡོད་མ་རེད། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་ལུས་ངག་ཡིད་གསུམ་དུ་བདག་པོ་བརྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡ་གསུམ་པ་འདུ་འཛི་ཟེར་ཡ་དེ་རེད། འདུ་འཛི། དམ་པ་མ་ཡིན་པའི་གྲོགས་ངན་པའི་རྗེས་སུ་སློབ་པ་ཟེར། ང་ཚོ་ནམ་རྒྱུན་ནས་སྡིག་པའི་གྲོགས་པོའི་དབང་དུ་འགྲོ་བ་ཟེར་གྱི་འདུག་ཨ། གྲོགས་ངན་པའི་དབང་དུ་འགྲོ་བ་ཟེར་གྱི་འདུག་ཨ། འོ་དེ་བྱེད་ཀྱི་ཡོད་མ་རེད། དངོས་གནས་ངོ་སོ་སོ་གཅིག་འགྲོགས་འདྲིས་བྱེད་ས་དེ་ཡང་གྲོགས་པོ་བཟང་པོ་གྲོགས་མོ་བཟང་པོ། གྲོགས་པོ་བཟང་པོ་གྲོགས་མོ་བཟང་པོ་ཟེར་དུས་སྒང་ལ་ཡང་ཅིག་ག་རེ་ཡིན་པ་ཡིན་ན་ཡང་ཅིག་སྐྱག་རྫུན་མི་བཤད་མཁན། ཡང་རྐུན་མ་མི་རྒྱབ་མཁན། ཨ་ནི་མི་ལ་ཡང་ཁ་འདྲ་མི་འདྲ་སྐྱོན་བརྗོད་འདྲ་མི་འདྲ་བྱེད་མ་བསྡད་མཁན། མ་གཏོགས་སོ་སོ་མི་ལ་ནམ་རྒྱུན་ཅིག་སྐྱོན་བརྗོད་མ་བྱས་པ་ཡིན་ན་ཡང་སོ་སོ་དེའི་མཉམ་དུ་འགྲོ་བསྡད་པ་ཡིན་ན་སྐབས་ཅིག་ལ་སོ་སོ་ཡང་དེ་དང་གཅིག་པ་ཆགས་འགྲོ་གི་འདུག་དེ་ཡིན་སོང་ཙང་གྲོགས་ངན་པའི་རྗེས་སུ་འབྲངས་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་བཤད། སྐད་ཆ་འདྲ་མི་འདྲ་བཤད་ན་དེ་ལ་དེ་ནས་རྣམ་རྟོག་འདྲ་མི་འདྲ་སླེབས་འོང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངག་འཁྱལ་ཟེར་ཡ་ཅིག་གལ་ཆེན་པོ་བྱས་ནས་གསུངས་འདུག་ཨ། ངག་འཁྱལ། ང་ཚོས་ནི་ངག་འཁྱལ་བཤད་ན་ག་རེ་ཡིན་ན་དེ། ཁ་ལ་པེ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 ་བདག་པོ་མ་བརྒྱབ་ནས་བཤད་དེ། དེ་བཤད་ཚད་ཚང་མ་དེ་དང་པོ་སེམས་ལ་དྲན་ནས་བཤད་དགོས་རེད་མ་གཏོགས་སེམས་ལ་མ་དྲན་ནས་བཤད་ཡ་ཡོད་མ་རེད་བ། སེམས་ལ་དྲན་དུས་སྒང་ལ་ཚང་མ་དེ་ཅིག་ཅིག་འོ་ངས་དེ་བྱེད་དགོས་དེ་བྱེད་དགོས་དེ་བྱེད་དགོས། རྣམ་རྟོག་འདྲ་མི་འདྲ་ཚང་མ་ལངས་ཡོང་གི་རེད། སོ་ཁ་དེ་བདག་པོ་བརྒྱབ་བཞག་པ་ཡིན་ན་དེ་ངག་འཁྱལ་འདྲ་མི་འདྲ་ཡོད་ཡོང་གི་མ་རེད། དེ་མ་ཡོང་ན་དེ་ཀུན་ནས་སློང་བྱེད་ཀྱི་རྟོག་པ་ངན་པ་དེ་ཡང་ཏོག་ཙམ་ཉུང་རུ་འགྲོ་གི་རེད། དེ་སོང་ཙང་། ཡ། དེའི་ནང་ནས་ཀྱང་དམ་པ་མ་ཡིན་པ་གྲོགས་ངན་པའི་རྗེས་སུ་གཟབ་གཟབ་བྱེད་དགོས་རེད། སྡིག་གྲོགས་ཀྱི་དབང་དུ་འགྲོ་ཡ་ད་གཟབ་གཟབ་བྱེད་དགོས་རེད། ད་དངོས་གནས་དེ་ང་ཚོ་སུ་དང་སུ་ཡིན་པ་ཡིན་ཡ་དེ་བྱེད། དེ་ནས་ད་བཞི་པ་དང་བཤད་པ། ཆོས་ལོག་པ་དམག་གི་བསྟན་བཅོས་དང་འདོད་པའི་བསྟན་བཅོས་ལ་སོགས་པ་ཉན་པ། ད་ག་རེ་རེད་ཟེར་ཏེ་ཆོས་ལོག་པ། འོ་དེ་འདྲས། ད་དེ་ནང་བཞིན་གྱི་ཅིག་དམག་རྒྱབ་སྟངས་འདྲ་བོ་དེ་འདྲས། ད་སྤྱིར་བཏང་གི་ཆ་ནས་ཅིག་དམག་རྒྱབ་དགོས་མཁན་ཅིག་ཡིན་པ་ཡིན་ན་དམག་གི་བསྟན་བཅོས་དེ་ཉན་དགོས་རེད་བ་ད། འོ་ད། ད་ཡིན་པ་ཡིན་ན་ཡང་དམག་གི་བསྟན་བཅོས་ལ་སོགས་པ་དང་དེ་ནས་འདོད་པའི་བསྟན་བཅོས་ཤོད་སོ་སོ་གི་རྒྱུད་ལ་ཡང་ཆགས་པ་འཕེལ་ཡག་གི་འོ་དེ་འདྲའི་གི་བསྟན་བཅོས་དེ་ཚོ་ཉན་པའམ་མི་ལ་བཤད་པའམ་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་དོན་དག་སྐད་ཆ་གང་བྱུང་མང་བྱུང་འདྲ་མི་འདྲ་བཤད་ཀྱི་ཡོད་མ་རེད། ཉན་གྱི་ཡོད་མ་རེད་ཟེར་བ་རེད་དེ། རེད་བ། དོན་མེད་དགོས་མེད་ཀྱི་སྐད་ཆ་མ་ཉན། དོན་མེད་དགོས་མེད་ཀྱི་སྐད་ཆ་མ་བཤད། དེ་འདྲ་བྱས་པ་ཡིན་ན་སོ་སོ་གི་སེམས་རྒྱུད་ལ་ཡང་ཉོན་མོངས་འདྲ་མི་འདྲ་འཕེལ་ཡོང་གི་རེད། དོན་དག་དེ་རེད་ད། ཡ། དེ་ནས་ལྔ་པ་དེ། གོམས་པ། ཉོན་མོངས་པ་ལ་ཡང་ནས་ཡང་དུ་འདྲིས་པར་བྱེད་པ་དེ་རེད་ད། འོ་ཉོན་མོངས་པ་ད་གི་གང་ལ་ཞུ་ཚར་རེད། འདོད་ཆགས་ཡིན་ན་སོ་སོ་འདོད་ཆགས་སྐྱེ་ས་ཡུལ་གྱི་ག་དུས་ཡིན་ན་སེམས་ལ་དྲན་ནས་བསྡད་བསྡད་པ་ཡིན་ན། ཨ་ནི། དེ་ནས་དེ་ལ་དམིགས་པའི་འདོད་ཆགས་དེ་སྐྱེ་ཡོང་གི་རེད། ཡང་ཁོ་སེམས་ལ་དྲན་པ་ཙམ་མ་རེད་ད། དེ་ལ་སྒྲོ་འདྲ་མི་འདྲ་རྣམ་རྟོག་གི་སྒྲོ་འདྲ་མི་འདྲ་བཏང་ནས་འོ་དེ་འདྲ་བྱས་བཞག་པ་ཡིན་ན་དེ་རེད། ད་དྲུག་པ་དེ་ཡིད་ལ་བྱེད་པ་ཟེར། འདོད་ཆགས་ཀྱི་ཡུལ་དང་ཞེ་སྡང་གི་ཡུལ་སོགས་ལ་ཡང་ནས་ཡང་དུ་སྒྲོ་བཏགས་ཏེ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་སྟེ། འོ་དེ། ཁོ་འདོད་ཆགས་ཀྱི་སྒྲ་དཀར་ཟ། འདོད་ཆགས་སྐྱེ་ས་ཡུལ་དེ་ལ་སྒྲོ་འདྲ་མི་འདྲ་བཏགས་ནས། འདོད་ཆགས་ཀྱི་དམིགས་ཡུལ་གོས་ལྟ་བུ། ད་དེ་འོག་དེ་ལ་དཔེ་བཞག་འདུག་འདོད་ཆགས་ཀྱི་དམིགས་ཡུལ་ང་ཚོ་གོས་ལོག་སོ་སོ། གོས་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། མདོག་ལ་ཡག་པོ་འདུག་དབྱིབས་ཡ་ཡག་པོ་འདུག་ཐག་བཟང་ད་སྒྱུ་རྩལ་དེ་ཚོ་དཔེ་བཟང་པོ་འདུག་ཨ་ནི་དཔེ་ག་རེ་ཟ་བཟོ་གྲྭ་ཡིན་ན་དཔེ་མིང་སྐད་གྲགས་ཆེན་པོ་རེད། ད་དེ་རིང་སང་ཉིན་བཟོ་གྲྭ་ལ་ལྟ་ཡ་འདུག་བཟོ་གྲྭ་གི་མིང་དང་ཅི་ཅི་ཅིག་སྐད་གྲགས་ཆེན་པོ་རེད་ཟེར་ནས་སོ་སོ་གི་ཨམ་པ་ལ་ཡ་སྒོར་མོ་ག་ཚོད་ཡོད་མེད་དེ་མང་ཉུང་དེ་ལྟ་གི་ཡོད་མ་རེད། ཕར་ཕྱོགས་ཀྱི་བཟོ་གྲྭ་དེ་སྐད་གྲགས་ཆེ་རིགས་ཉི་ཚེ་ག་རེ་ཡིན་མིན་ལ་ལྟ་ནས་དེ་ནས་དེ་ལམ་སང་ཅིག་དགོས་སྣང་འདྲ་ཤར་ནས་འདོད་པ་སྐྱེ་བསྡད་ཡོད་རེད། དངོས་གནས་བྱས་ན་སོ་སོ་ཡང་ཁ་ཤས་ཁ་ཤས་ངས་ནམ་རྒྱུན་དེ་ལབ་བསྡད་ཡོད། འཛིན་གྲྭ་ནང་ལ་ཐེངས་མ་གཅིག་ལ། སོ་སོ་དཔེར་ན་གོས་ལོག་འདྲ་བོ་དང་ལྷམ་དང་ཞྭ་དང་ད་ག་རེ་ཡིན་པ་ཡིན་ན། ཁོ་ཕར་ཕྱོགས་བཙོང་མཁན་དེ་ག་རེ་རེད་ཟེར་ན་བུ་མོ་རྫིག་པོ་གཟུགས་པོ་ཡག་པོ། དེ་འདྲའི་ལ་བཀོད་ནས་ཁྱབ་བསྒྲགས་བྱས་ཡོང་གི་རེད་བ། ཁྱབ་བསྒྲགས་བྱས་དུས་སྒང་ལ་དཔེ་སྙིང་རྗེ་བོ་མཐོང་གི་རེད་བ་ཡ། ག་རེ་ཟེར་དུས་ཕར་ཕྱོགས་དེ་རྐང་བཙུགས་ནས་ང་ཚོ་གི་སེམས་རྒྱུད་ཀྱི་འདོད་པ་དེ་དེ་ལ་འདོད་པ་གཟིགས་པའི་ཆེད་དུ་ཁོ་ཚོ་གི་བཟོ་གི་རེད་བ། དེ་བཞིན་ནི་ཕོ་གསར་མོ་གསར་དེ་འདྲའི་རྫིག་པོ་དེ་ཚོ་ལ་བཀོད་ནས་དེ་འདྲའི་ཁྱབ་བསྒྲགས་བྱས་ཡོང་དུས་སྒང་ལ། ཨ་ནི་ཚོང་ཁང་དེ་ནང་འོ་ད་དཔེ་དེ་ལ་ཡ་ལྷམ་གོག་ཡག་པོ་ཞེ་པོ་ཅིག་བཏོན་ཤག་གོས་ཐུང་ཡག་པོ་ཞེ་པོ་ཅིག་ད་དེ་དེ་མང་པོ་ཞིག་འདུག་ཟེར་ནས་ད་ཁོང་ཚོང་ཁང་དེ་ནང་འགྲོ་བཞག་དགོས་རེད་བ། ཚོང་ཁང་ནང་འགྲོ་ནས་ཕ་གིར་འགྲོ་ནས་དེ་ནས་དེ་ཉོ་བཞག་དགོས་རེད། ཕོ་གསར་དེ་གོན་ཡོད་རེད། དེ་ལ་རྫིག་པོ་འདུག་ཟེར། གོན་མཁན་དེ་ཁོ་མ་རེད་བ། ཁོའི་ཆེད་དུ་ཉོ་དགོས་མ་རེད། དངོས་གནས་བྱས་ན་སོ་སོ་གི་ཆེད་དུ་ཉོ་དགོས་ཡོད་སོང་ཙང་། སོ་སོ་ལ་གཟུགས་པོ་ག་ཚོད་ཡོད་མེད་དེ་དེ་ལྟ་ནས་ཉོ་དགོས་རེད་མ་གཏོགས་སོ་སོ་གཟུགས་པོ་ལ་རྫིག་མི་རྫིག་དང་འགྲིག་མི་འགྲིག་དེ་ལྟ་དགོས་རེད་མ་གཏོགས། ཁོ་ལ་ཡག་པོ་འདུག་ཁོ་ལ་ཡག་པོ་ཡིན་པའི་རྒྱུ་མཚན་གྱིས་ཉོ་ཡ་ཡོད་མ་རེད་བ་ཡ། ཡོད་རེད་ཡོད་མ་རེད། ཡོད་མ་རེད་བ་ཡ། བྱས་ཙང་། འོ་དེ་ཡང་སྐབས་སྐབས་ལ་ང་ཚོ་འདོད་པ་ཟེར་ཡ་དེ་བྱས་ཙང་ཁོ་ལ་ཡག་པའི་རྒྱུ་མཚན་དུ་བྱས་ནས་དེ་ཉོ་བཞག་དགོས། ཉོ་ནས་སོ་སོ་ཅིག་གོན་དུས་སྒང་ལ་སོ་སོ་གཟུགས་པོ་དེ་ཀོབ་ཏོ་ཅིག་ཡིན་སོང་ཙང་དེ་ཙམ་གྱི་རྫིག་པོ་མིན་སོང་བས་ཟེར་ནས་ཡང་ཕ་ད་སྒོར་མོ་ག་ཚོད་སྤྲད་ས་རེད། ད་སྒོར་མོ་དེའི་ཆེད་དུ་དཀའ་ལས་ག་ཚོད་རྒྱབ་དགོས་འདུག་དེ་རེད་ད། ང་རང་ཚོ་ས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 ོ་ལ་དཀའ་ངལ་བཟོ་བསྡད་ཡོད་རེད་ད། མང་ཆེ་བ་ཅིག་མི་ཤེས་པའི་དབང་གིས་སོ་སོ་ལ་དཀའ་ངལ་བཟོ་བ། དེ་རེད་ད། ཡ། འདོད་ཆགས་ཀྱི་ཡུལ་གོས་ལྟ་བུ་མདོག་ལེགས་པ་ལ་སོགས་པ་ད་དེ་འགྲིག་འདུག་ཞེ་སྡང་གི་ཡུལ་དགྲ་ལྟ་བུའི་རང་ལ་སྔོན་ཆད་ཡང་གནོད་པ་དེ་དང་དེ་བྱས་སོ། ཨ་ནི་ད་རྗེས་སུ་ཡང་དེ་དང་དེ་འདྲ་བྱེད་ངེས་པ་སོགས་ཡུལ་ཡིད་དུ་འོང་བ་དང་མི་འོང་བ་ཡང་། མི་འོང་བ་ཡང་མི་འོང་བ་ལ་ཡང་ཡང་སེམས་པ་ལྟ་བུའོ་ཞེས་གསུངས་པ། བྱས་ཙང་ཡིད་དུ་མི་འོང་བ་འདྲ་བྱས་ཁོ་སྔ་མ་ཡང་གཅིག་གཅིག་གཅིག་བྱས་རེད། མ་མ་ཀོ་ཀོ་བྱས་རེད། ང་ལ་ཡང་གནོད་པ་བྱས་སོང་། ད་མ་འོངས་པ་ཡང་ཁོ་ང་ལ་དེ་བྱེད་ཀྱི་རེད། ཁོ་དེ་བསམ་གྱི་ཡོད་རེད། ཧ་ལམ་མ་སོང་ན་ཁོའི་བསམ་བློ་གཞན་སེམས་ཤེས་པའི་མངོན་ཤེས་འདྲ་བོ་སོ་སོ་གི་རྒྱུད་ལ་ཡོད་པའི་བཟོ་ལྟ་འདྲ་བོ་ཅིག་སྐད་ཆ་བཤད་ཡོང་གི་རེད། དེ་སོ་སོ་མ་དགའ་ས་ཅིག་ལ་ཅིག་བཤད་དགོས་ན་རེད་བ། ཡ་ད། དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ། དེ་ནས་ཁྱོད་རང་ཚོ་དེ་ཤོག་གུ་ཅིག་ཁྱོད་རང་ཚོ་ལག་པ་ལ་བཞག་བཞག་ཡོད་རེད། ཁྱོད་རང་ཚོ་ད་ལྟ་དེ་ང་ཚོ་མངོན་པ་མཛོད་རྩ་བ་གི་ནང་ལོགས་ལ་ ཉོན་མོངས་སྐྱེ་སྟངས་ཅིག་ཡོད་རེད། འདི་ཕྲ་རྒྱས་སྤངས་པ་མ་ཡིན། ཡུལ་ནི་ཉེ་བར་གནས་པ། ཚུལ་བཞིན་མ་ཡིན་ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ལ་སོགས་པ། འོ་དེ་ཚོ་ཁྱེད་རང་ཚོ་སྔོན་ལ་མར་ཅིག་ཀློག་ཤོག་ཀློག་ནས་མར་དེ་ཚོ་ཅིག་ཀློག་དང་། སང་ཉིན་ང་ཚོ་འདི་ནས་མར་འགྲོ་གི་འགྲོ་གི་འགྲོ་གི་བྱེད་དུས་སྒང་ལ། ཁྱེད་རང་ཚོ་གོ་ལས་སླ་བོ་ཆགས་ཀྱི་རེད་བ། ཡང་དུས་ཚོད་ཡོད་ཉིན་དང་ཕན་ཐོགས་འདུག་བསམ་པ་ཡིན་ན་སང་ཉིན་ཡང་ཕེབས་རོགས་གནང་། རེད་བ། འོ་དེ་བྱས། ཡ་དེ་ནས་ང་ཚོ་ཅིག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་སྒང་ལ། ང་རང་ཚོ་ད་ལྟ་ཅིག་འཛོམས་ནས་ག་རེ་བྱས་ཡོད་རེད། ང་ཚོ་ད་ག་ཙམ་མ་ཡིན་པ་ཅིག་སེམས་ཁམས་འཕྲོད་བསྟེན་བྱེད་སྟངས་དང་སེམས་ལ་ཡ་བདེ་སྐྱིད་ཡོང་བའི་གི་ཐབས་ཤེས་ཅིག་གི་ཐོག་ལ་ཡ་ང་ཚོ་ལས་ཀ་བྱས་ཡོད་སོང་། ལས་ཀ་དེ་བཟང་པོ། ལས་ཀ་དེ་བཟང་པོ་ཡིན་སོང་ཙང་ནི་ཨ་ནི་ཅིག་མཇུག་དེ་ལ་ཡ་ང་ཚོ་ཅིག་སོ་སོ་བསྔོ་བ་སྨོན་ལམ་འདྲ་བོ་བྱས་པ་ཡིན་ན་སོ་སོ་གི་དགེ་རྩ་དེ་ཡང་སྤུས་དག་པོ་ཡོང་ཡ། འོ་དེ་འདྲ་ཅིག་ཡིན་སོང་ཙང་ནི། འོ་དེ་ནས་བསྔོ་བ་སྨོན་ལམ་ཅིག་གནང་ཡ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། སྐྱབས་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།